ཚོགས་བཅར་བ་ཡོངས་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དེ་ནས་མ་ཨ་ནི་མཛད་རིམ་སྙན་སྒྲོན་ཞུ་ཆོག་པ་ཞིག་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་གཙོ་སྐྱོང་འོག་བོད་མི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་25པ་ཕྱི་ལོ་2026ཟླ་བ་8པའི་ཚེས་27ཉིན་ནས་ཚེས་30བར་འཚོགས་རྒྱུ། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་བའི་རྒྱལ་གཅེས་དཔའ་བོ་བློ་དགའ་གཙོས་པའི་གི་དཔའ་བོ་དཔའ་མོ་རྣམས་ཀྱི་རྗེས་དྲན་ཆེད་སྐར་མ་1རིང་ངག་བཅད་ཞུ་རྒྱུ་ཡིན། མཛད་རིམ་མུ་མཐུད་ཞུ་ཡ་ཡིན། མཛད་རིམ་དྲུག་པ་དེ་ལ་ཡང་བོད་མིའི་སྤྱི་མཐུན་མཉམ་འབྲེལ། ཨ་ནི་གཞིས་ཆགས་ཀྱི་ཞིང་པ་མི་སྐྱོ་པོ་དེ་འདྲའི་གི་ཁོ་ཁྲིམས་སྒྲིག་ཕྱི་ལོ་2026ལོ་ཡི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཡིག་རྒྱུགས་བརྒྱ་ཆ་རྩེ་ཕུད་སོན་པའི་ཤེར་བདག་སློབ་མ་གཅིག་ལ་ཡང་ཕྱག་འཁྱེར་དང་བྱ་དགའ་ཇི་ལྟར་གསོལ་སྩལ་གནང་རྒྱུ་ཡིན། སློབ་ཕྲུག་གི་མིང་ལ་ཡང་བསྟན་འཛིན་ནོར་བཟང་། ཨ་ནི་ང་ཚོའི་གི་དྲ་རྒྱ་གཅིག་ཡོད་བཞིན་པ་ཅིག་རེད། མཉམ་འབྲེལ.comལབ་ནས་ཅིག་ཡོད་བཞིན་པ་རེད། ftcihotels.org། ཐོག་མ་དེ་ལ་ཡ་དེ་རིང་སྤྱི་མཐུན་མཉམ་འབྲེལ་དེབ་སྐྱེལ་བྱས་བྱས་ལོ་21ཕྱིན་པ་དང་། དེ་དང་འབྲེལ་བྱས་བོད་མིའི་མཉམ་འབྲེལ་ཁག་15འི་གི་འཛིན་སྐྱོང་ཚོགས་ཆེན་ཐེངས་25པའི་གི་ཐོག་ལ་ཡ་མགྲོན་གྱི་གཙོ་བོ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དམིགས་བསལ་སྐུ་མགྲོན་ཁྲིམས་ཞིབ་པ་ཆེ་བ་མཆོག་སྐུ་ངོ་ཚོགས་གཞོན་མཆོག་ནས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ད་ག་ནང་བཞིན་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོས་དབུས་པའི་གི་དབུ་ལས་རྣམ་པ་དང་། མཉམ་འབྲེལ་ཁག་གི་ཚོགས་གཙོ་དང་དྲུང་ཆེ་དེ་ཕེབས་བསྡད་པ་ཚང་མ་ལོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་སྐད་ཆ་བཤད་དགོས་རེད་ཟེར་དུས་ཙ་ནས་ཁ་སང་ཉི་མ་གཉིས་གོང་ལ་ཡ་འདུག་བྱས། སྔོན་ལ་ཡ་དམིགས་བསལ་སྐུ་མགྲོན་བྱས། ཉི་མ་གཉིས་གོང་དེ་ལ་ཡང་སྐད་ཆ་བཤད་དགོས་རེད་ཟེར་དུས་བསམ་བློ་རེ་ཞིག་གཏོང་དུས་ཞེ་པོ་ཞེ་པོ་ཅིག་གི་ད་གཞིས་ཆགས་དང་ཐག་རིང་པོ་ཅིག་གནས་པ་ཡིན་ཙང་ཞེ་པོ་ཅིག་དྲན་པ་ཅིག་གི་མེད་པ་འདྲ་པོ་ཞིག་འདུག་ཡིན་པ་ཡིན་ནའི་གི་ད་ལྟ་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་ཚོགས་གཙོའི་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་དེ་མར་ལྗགས་ཀློག་གནང་བཞུགས་དུས་ཙ་ནས། ད་དེའི་ནང་ལ་མེད་པ་ཅིག་ང་ཚོ་ལ་བཤད་ཡས་གའི་གུ་ཅིག་མེད་པ་འདྲ་པོ་ཅིག་གང་ཡིན་ཟེར་ན་དེའི་ནང་ལོགས་ལ་ཨ་ནི་ད་བསམ་བློའི་མཉམ་འབྲེལ་གྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ནས། མཉམ་འབྲེལ་རོགས་རེས་དེ་སེམས་ཀྱི་ནང་ནས་ཨ་ནི་ཅིག་གཙོ་བོ་མཐུན་སྒྲིལ་དེ་དགོས་ཀྱི་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་གནང་གི་འདུག་ཨ། དེ་མེད་པ་ཡིན་ན་ཨ་ནི་ག་སོ་རེད། སྐྱོ་པོ་དེ་སྐྱོ་པོ་རང་ལ་བསྡད། ཕྱུག་པོ་དེ་ཕྱུག་པོ་རང་ལ་ཕྱིན། སྐྱོ་པོའི་སྡུག་བསྔལ་དེ་ཕྱུག་པོས་ཧ་མ་གོ་བའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་མཉམ་འབྲེལ་ཟེར་དེ་གི་དགོས་པ་དམིགས་ཡུལ་དེ་ཨ་ནི་མ་འགྲུབ་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་པ། ད་ཐོག་མར་དང་པོ་ང་རང་ཚོ་དཔེར་ན་ལོ་རྒྱུས་ཀྱི་ད་ལོ་21འདི་གི་གོང་ལ་ཡ། ད་ང་ཚོའི་གི་ཕ་མེས་ཀྱི་མི་ཐོག་དེ་རེད། ང་ཚོ་འདྲ་པོ་བྱས་ན་གཞིས་ཆགས་ནང་ལ་འཚར་ལོངས་བྱུང་། གཞིས་ཆགས་ཀྱི་མཉམ་འབྲེལ་གྱི་ཨ་ནི་གནས་སྟངས་དེ་མཐོང་། མཉམ་འབྲེལ་ནང་ལོགས་ལ་ཡ་ཨ་ནི་ཅིག་ཞིང་ལས་འདེབས་ཚུལ་བྱས་པའི་སྐབས་ལ་ཡ་མི་མང་ནང་ཁུལ་ལ་ཡ་ཨ་ནི་ཅིག་ཅིག་རོགས་རེས་ག་འདྲས་བྱེད་ཀྱི་རེད་པས། རེད་པ། དེའི་སྐབས་ལ་གནས་སྟངས་ག་འདྲས་ཅིག་ཡོད་རེད་པས། དེ་གས་ཚང་མ་ལོ་མཐོང་མྱོང་བའི་གི་མི་ཅིག་རེད་པ། དེ་ཡིན་དུས་ལོ་རྒྱུས་ཏོག་ཙམ་ཕར་རྒྱབ་བཤིག་བརྒྱབ་པ་ཡིན་ན། ད་གནའ་སྔ་མོ་ང་རང་ཚོ་རང་ཡུལ་ཤོར་མི་ཡུལ་ལ་སླེབས། ཨ་ནི་དེང་གི་དེ་ནས་བཀའ་གནང་བ་ནང་བཞིན་རེད། 1964ལོ་ལ་ཡ་མཉམ་འབྲེལ་དེ་དང་པོ་གཞིས་ཆགས་འགོ་བཙུགས་པ་ནས་བཟུང་བྱས་ད་མཉམ་འབྲེལ་བང་རིམ་བྱས་བྱས་འགོ་བཙུགས་ཡོང་དུས་ཙ་ནས། སོ་སོའི་གི་ཕ་ཡུལ་བྲལ། ཕ་མ་སྤུན་ཀྱག་ཨ་ནི་གྲོངས། མི་ལུང་པ་གཅིག་གི་ནང་ལོགས་ལ་ཤིང་ནགས་གཅིག་གི་དཀྱིལ་ལ་ཡ་ཨ་ནི་ ད་ཁྱེད་རང་ཚོ་དེ་ལ་ཡ་འཚར་ལོངས་བྱེད་དགོས་རེད་ཟེར་དུས། སེམས་ནང་ལ་ཡ་བེད་ད་ག་སོ་རེད། སྡུག་བསྔལ་མ་ཤོང་པ་འདྲ་བོ་ཅིག་ཡོད་པའི་དུས་ཚོད་ཞིག་རེད་དེ་རེད། ཡིན་པ་ཡིན་ནའི་ཀའི་ང་རང་ཚོའི་གི་ད་མི་ཐོག་བགྲེས་པ་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གིས། ཤིང་ནགས་གཅོད་འབྲེག་བྱས། ཞིང་ཁ་འདེབས་ལས་བྱེད་ས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཞབས་བཅགས། དཀའ་ལས་བརྒྱབ་ཨ། བོད་བསྟན་སྲིད་སླར་གསོའི་ཆེད་དུ་འདི་གནད་འགག་ཆགས་ཀྱི་ཡོད་གསུང་དུས་ཙ་ནས་ཚང་མ་ལོག་གི་ད་ག་རང་སེམས་ལ་བཅངས་བྱས་བྱས་ནས་ཨ་ནི་ག་སོ་རེད། གཅིག་ཕན་གཅིག་གྲོགས། མཉམ་ལས་ཀྱི་ཐོག་ནས་ང་ཚོ་རྒན་འཁོགས་དེ་གས་ཀྱི་དཀའ་ལས་བརྒྱབ། དཀའ་ལས་བརྒྱབ་པའི་དུས་ཚོད་དེ་ལ་ཡ་ཨ་ལས་ཅིག་སོ་ནམ་ཞིང་ལས་བཏབ་མ་མྱོང་མཁན་རང་ག་ཚོད་ཡོད་རེད། འབྲོག་པ་ག་ཚོད་ཡོད་རེད་པས། རེད་པ། ཡིན་ནའི་གི་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཡ་ཨ་ནི་ང་རང་ཚོའི་མི་རབས་རྒན་པ་ཚོས་ཀྱི་སྐུ་ལས་བསྐྱོན་བྱས་བྱས་མཉམ་འབྲེལ་ཟེར་ཡས་ཅིག་བཙུགས། དེ་བཙུགས་པའི་སྐབས་དེ་ལ་ཡ་ཞིང་ལས་འདེབས་ཚུལ་དེ་གས་དེ་ཕལ་ཆེར་རྒྱ་གར་ཞེ་དྲག་བརླག་གི་མ་རེད། ནང་མི་ཕན་ཚུན་ལ་ཡ་ཨ་ནི་ཅིག་གྲོང་པ་ཁྱིམ་མཚེས་རོགས་པ་བྱས་བྱས་བྱས་མི་ལ་གླ་ཆ་སྤྲད་མ་དགོས་པ་བྱས་བྱས་ཨ་ནི་ནང་ཁུལ་ལ་ཡ་རོགས་པ་བྱས། མ་གི་དེ་གས་དེ་ཨ་ནི་ཅིག་འཐག་པའི་སྐབས་དེ་ལ་ཡ། དེ་ཁོ་རང་གང་ཟག་ལོ་ཨ་ནི་མི་རེ་རེ་ཁྱིམ་མཚེས་པང་བྲིས་བྱས་བྱས་ཨ་ནི་མ་གི་དེ་གས་འཐག་བྱས་བྱས་ནས་ཨ་ནི་མགོ་རས་དེ་གས་དཀྲིས། མ་དེ་ལས་ཀ་བྱེད་པའི་སྐབས་དེ་ལ་ཡ་མི་ཚང་ཕྱུགས་ལུད་ལ་སྤེལ་བའི་གི་ཨ་ནི་ལས་ཀ་བྱེད་དུས་ཙ་ནས་ཇ་ཆང་དང་ཟ་ཡས་དེ་གས་སྤྲད་ཡས་སྣ་ཚོགས་ཡོད་རེད། དེ་ཡིན་ནའི་དེ་གས་ལ་ཡ་འགྲེལ་བཤད་ཙམ་ཡང་མེད་པ་བྱས་བྱས་དེ་ཡིན་ཤག་ཤག་གི་སྐྱབས་མགོན་རིན་པོ་ཆེ་བཀའ་ཡིན་དགོངས་པའི་ཐོག་ནས་ཨ་ནི་མར་ཐོན་ཡོང་དུས་ད་རྩམ་འཐག་ནས་ཐོན་པའི་བཟོ་འདྲ་ཅིག་ཡོད་རེད་པས། ཚང་མ་ལོག་དཀར་པོ་ཆགས་བྱས། དེ་འདྲའི་གི་གནས་སྟངས་ཐོག་ནས་ཨ་ནི་ང་ཚོ་མཉམ་འབྲེལ་དེ་འགོ་བཙུགས་བྱས་བྱས། དེའི་སྐབས་ཀྱི་མི་དེ་གས་ལ་ཡ་ད་དེའི་སྐབས་ལ་ཡ་ས་གནས་འགོ་འཛིན་དེ་གས་དེ་མཉམ་འབྲེལ་གྱི་ཚོགས་གཙོ་རེད་དེ་རེད། རེད་པ། ཨ་ནི་ད་ག་ནང་བཞིན་མཉམ་འབྲེལ་གྱི་དྲུང་ཆེ་དང་དེ་གས་གཞུང་ཞབས་ཡིན་པ་ཡང་ཡོད་རེད། རང་ཁོངས་ཡིན་པ་ཡང་ཡོད་རེད། དེ་འདྲའི་སྣ་ཚོགས་ཀྱི་ཐོག་ནས་མཐོང་རྒྱ་ཐོས་རྒྱ་མེད་པའི་གི་རེད་པ། དེང་དུས་ཀྱི་ཨ་ནི་ཤེས་ཡོན་གྱི་ཨ་ནི་ཅིག་ཞེ་པོ་ཅིག་མེད་པ་ཡིན་ནའི་གི་དཔེ་ལྷག་བསམ་རང་གི་ཨ་ནི་སྐུ་ལས་བསྐྱོན་བྱས་བྱས་ད་རྨང་གཞི་དེ་བཙུགས་པ་རེད་པ། ད་རྨང་གཞི་དེ་བཙུགས་བྱས་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མང་གཙོ་མར་གསོལ་རས་གནང་བྱས་མང་གཙོ་ཚད་ལྡན་ཆགས་ཡས་ལ་ཡ་མི་མང་གི་ཐད་ཀར་འོས་བསྡུ་བྱས་པའི་གི་ཨ་ནི་ག་སོ་རེད། ད་བཀའ་བློན་ཁྲི་པ་ཕེབས། བཀའ་བློན་ཁྲི་པ་ཕེབས་པ་ཙམ་དུ་མ་ཟད་པའི་གི་ང་རང་ཚོའི་མཉམ་འབྲེལ་གྱི་དམིགས་ཡུལ་གཞི་བཟུང་གིས། མཉམ་འབྲེལ་གྱི་དམིགས་ཡུལ་དེ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། དང་ཐོག་གི་མཉམ་འབྲེལ་དམིགས་ཡུལ། དམིགས་ཡུལ་དེ་གས་དེ་ང་རང་ཚོ་མཉམ་འབྲེལ་གྱི་ཨ་ནི་ཅིག་འགན་འཁྱེར་མཁན་སུ་དང་སུ་ཡིན་པ་ཡིན་ནའི་གི་རྐུབ་བཀྱག་སྒང་དེར་སླེབས་པའི་གཞུག་གུ་དེ་ལ་ཡང་མཉམ་འབྲེལ་གྱི་དམིགས་ཡུལ་དེ་ངེས་པར་དུ་ཀློག་དགོས་ཡས་ཅིག་ངས་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་པས། དམིགས་ཡུལ་ག་རེ་ཟིན་དགོས་ཀྱི་འདུག་པས། དེ་གལ་ཆེན་པོ་ཞེ་པོ་ཅིག་ལས་བསྡོམས་འབྲི་བའི་སྐབས་གཅིག་པོ་ལ་ཡང་ཨ་ནི་དམིགས་ཡུལ་དེ་མ་སྔོན་མ་གང་ཡིན་པ་དེ་པར་བཤུས་བརྒྱབ་པ་ཙམ་མ་ཡིན་པའི་གི་དམིགས་ཡུལ་དེ་ནང་ལ་ཡང་ད་ག་རེ་ཞུ་དགོས་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་འདི་འཚེ་མེད་ཞི་བའི་བསྟི་གནས་ཅིག་དང་ཁོར་ཡུག་སྲུང་སྐྱོབ་ཀྱི་ར་བ་ཞིག་ལ་བསྐྲུན་རྒྱུའི་གི་དགོངས་བཞེད་ཡོད་པ་བཞིན་དུ། ང་ཚོའི་མ་འོངས་པའི་དཔལ་འབྱོར་གྱི་ལམ་སྲོལ་འདི་ཡང་དེ་དང་མཐུན་པའི་འཚེ་བ་མེད་པ་དང་ཁོར་ཡུག་ལ་གནོད་འཚེ་མེད་པ་ཅིག་དགོས་ཀྱི་རེད། ཨ་ནི་དེ་ཡིན་དུས་བག་མེད་ལོངས་སྤྱོད་ཨ་ནི་མེད་པའི་ཐོག་ནས་སྲོལ་རྒྱུན་དང་མཐུན་པའི་གི་ཨ་ནི་ཅིག་རང་ཁ་རང་གསོ། རེད་པ། རང་མཁོ་ལྡང་ངེས་ཀྱི་ཨ་ནི་ཐོན་སྐྱེད་ཡོད་པ་ཞིག་ཨ་ནི་བྱེད་དགོས་ཡས་དེ་མཉམ་འབྲེལ་གྱི་ད་ལས་འགན་དེ་རེད་འདུག་བ། དེ་ཡིན་དུས་ཙ་ནས་ཨ་ནི་ད་དེ་གས་འདི་བྱས་བྱས་ནས་ཨ་ནི་མ་འོངས་པ་ལ་ཡང་འཆར་གཞི་ག་རེ་རེད་འདུག་ཟེར་དུས་ཙ་ནས། ད་དེ་གས་ལ་ཡང་གནའ་སྔ་མོ་60་ནས་འདི་བྱས་བྱས་ལེགས་བཅོས་དང་ཡར་རྒྱས་ཀྱི་ཐོག་ནས་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་དེ་ལ་ཡང་ཨ་ནི་བཙན་བྱོལ་ནང་ལ་སྦྱངས་པའི་གི་མཉམ་འབྲེལ་དང་མཉམ་ལས་ཀྱི་ཉམས་མྱོང་བཟང་པོ་འདི་འབྱུང་འགྱུར་བོད་ནང་ལ་ཡང་ཨ་ནི་རང་དབང་གསར་སྐྲུན་བྱེད་པའི་སྐབས་དེ་ལ་ཡང་ཕན་ཐོགས་ཡོང་ཡས་ཀྱི་ཆེད་དུ་ཡིན་ཞེས་གསུངས་འདུག་བ། དེ་ཕུགས་དམིགས་དེ་བཟང་པོ་ཞེ་པོ་ཅིག་རེད་འདུག་བ། ད་དེ་ལ་ཡང་གཟིགས་པ་ཡིན་ན་ཨ་ནི་ང་ཚོ་ག་རེ་གནང་དགོས་ཀྱི་འདུག་པས། ད་ད་ལྟ་ང་རང་ཚོ་གསུང་གི་ཡོད་རེད། ད་གང་ཟག་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་ཕེབས་ཚར་ཡིན་གསུང་གི་ཡོད་རེད། ད་གནའ་སྔ་མོ་ཡིན་པ་ཡིན་ན་མང་ཚོགས་རྩིས་ཁྲའི་ཚོགས་ཆུང་ནང་ལ་གཟིགས་པ་ཡིན་ན། མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ཨ་ནི་སྐྱོན་གནད་ཀྱི་ནང་ལ་གཟིགས་པ་ཡིན་ན། གནའ་སྔ་མོའི་གི་མི་གི་མཉམ་འབྲེལ་དང་དེ་གས་ཀྱི་ནང་ལོགས་ལ་ཡ། གཞུང་གི་དངུལ་ཁྱེར། ཨ་ནི་དེ་ནས་དངུལ་ལྷག་པ་དེ་ཕར་མ་སྤྲད་པ་བྱས་རྩིས་རྒྱག་མ་ཐུབ་པ་བྱས་ཉར་བྱས་ནས་འདུག་སེ་བྱས་ནས་དངུལ་གྱི་ཨ་ནི་ཅིག་སྒེར་ལ་ཐིམ་བསྡད་པ་དེ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ག་སོ་རེད་ད། ཚོང་ལས་སྡེ་ཚན་ཡིན་པ་ཡིན་ན་ཟོག་ཁྲལ་དང་དེ་གས་ཨ་ནི་བདེ་འཇགས་ཏག་ཏག་བཏང་མ་ཐུབ་པ་ལ་བརྟེན་ནས་མི་གནས་སྤོས་བྱས་ག་ས་ག་ལ་འགྲོ་དུས། དེ་ཁུངས་མེད་པའི་གི་ནི་གནས་བབ་ཀྱི་ཐོག་ནས་ཡང་གནས་སྟངས་ཆགས་བསྡད་པ། དེ་འདྲ་མང་པོ་ཞེ་པོ་ཅིག་ད་བྱུང་ཡོད་རེད་ད། ད་དེ་གའི་ག་ལ་གང་འཚམ་གཙང་མ་བཟོས་ཡོད་རེད་དེ། ད་ཁྲིམས་ཀྱི་དབང་སྒྱུར་ལ་ཕྱིན་ནས་2005་ལོ་ནས་ད་ང་ཚོ་བའི་ལོ་རྒྱ་གར་གྱི་རེད་བ། སྤྱི་མཐུན་མཉམ་འབྲེལ་ནང་ལ་ཕྱིན་ནས་སྤྱི་མཐུན་མཉམ་འབྲེལ་གྱི་ནང་ལོགས་ལ་ཡ་རྩིས་ཀྱི་འགན་འཁུར་ག་འདྲ་བྱེད་དགོས་ཀྱི་ཡོད་རེད་པས། རེད་བ། འཛིན་སྐྱོང་གི་ཨ་ནི་སྟངས་འཛིན་བྱེད་མཁན་དང་ཨ་ནི་དངུལ་གྱི་སྟངས་འཛིན་བྱེད་མཁན་གཉིས་ཀྱི་བར་ལ་ཡ་འགན་འཁུར་ལན་འདེབས་དེ་ག་འདྲ་དགོས་ཀྱི་ཡོད་རེད་པས། ཤེར་བདག་མང་ཚོགས་ཀྱི་ལས་འགན་ག་རེ་རེད་པས། འགན་འཛིན་ལྷན་ཚོགས་ཀྱི་ལས་འགན་ག་རེ་རེད་པས། དེ་གས་དེ་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་བ་ད། དེ་ཡིན་དུས་ཁྲིམས་ཡག་པོ་ཅིག་ཡོད་པ་ཡིན་ནའི་གི་དེ་ལ་ཡ་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་ཅིག་འདུན་པ་མེད་པ་དང་། ཁོ་ལ་སྣང་མེད་ཀྱི་ད་སྔར་རྒྱུན་ལ་ད་ཁོ་ཚོས་ཅིག་བྱེད་འགྲོ་གི་རེད་བསམ་པའི་གི། དཔེར་ན་དེ་པད་མ་བདེ་ལེགས་ལགས་ཆ་བཞག་པ་ཡིན་ན་ད་དེ་སྤྱི་མཐུན་མཉམ་འབྲེལ་གྱི་ནང་ནས་ད་དངོས་གནས་ཅིག་མཉམ་འབྲེལ་གྱི་པ་ཕ་རེད་ལབ་ནས་མ་འགྲིག་གི་ཞུ་ཡོད་མ་རེད་ད་ཁོ་རང་། ད་གནའ་སྔ་མོའི་གི་བྱུང་རིམ་ནས་བྱས་བྱས་ནས་ད་དུས་ད་ལྟ་བར་དུ་གི་གནས་སྟངས་ཅིག་ཡོད་རེད་བ། ད་ཁོ་རང་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙ་ནས་དེ་འདྲའི་གི་གནད་འགག་གི་ཐོག་ནས། སྔ་མོའི་གི་བྱུང་རིམ་བཤད་ཐུབ་མཁན། ད་ལྟའི་གི་དགེ་མཚན་འདི་གས་དང་ཨ་ནི་དགོས་པ་ག་རེ་ཡོད་མེད་དེ་ཧ་གོ་ཐུབ་མཁན་འདི་གས་དེའི་སྐབས་ལ་ཡ་ཨ་ནི་ཉམས་མྱོང་འདི་གས་དེ་ལེན་དེ་ཚོའི་ཁྲོད་ནས་རྒྱུས་ལོན་བྱས། ཚང་མ་ལོ་ལམ་སང་ད་ག་ཤེས་ཡོན་ཅིག་BA MA ཐོན་པ་ད་ག་རང་གིས་འདི་སླེབས་ཀྱི་མ་རེད། ཁོ་རང་ཁོ་རང་ལ་ཡ་ཨ་ནི་ཅིག་ལས་འགན་ལ་ཞུགས་པའི་སྐབས་ལ་ཁོ་རང་ལ་སྦྱང་ཡས་དང་ཨ་ནི་ཡར་རྒྱས་འགྲོ་ཡས་ཀྱི་ད་གོ་སྐབས་ཞེ་པོ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེང་གི་ཚོགས་གཙོའི་ཐོག་ནས་གསུངས་སོང་། ང་ཚོ་ཕ་གི་ལ་ཡ་ཨ་ནི་སོ་ནམ་ཞིང་ལས་ཀྱི་མི་ཉམ་ཐག་ད་དཔེ་དེ་ཤེས་ཡོན་ད་ང་ཚོའི་མི་ཐོག་བྱེད་བྱས་ནས་སློབ་སྦྱོང་རག་པའི་གི་མི་ཐོག་ཅིག་སླེབས་བསྡད་ཡོད་རེད། གང་ཅི་མཉམ་འབྲེལ་ནང་ལོགས་ལ་ཡ། ད་དེའི་ནང་ནས་བའི་ལོ་ཞེས་བྱ་ད་ང་ཚོའི་གི་བའི་ལོ་དེ་མཉམ་འབྲེལ་ཚོའི་གི་ད་རྩ་ཁྲིམས་འདྲ་བོ་དེ་རེད་བསྡད་ཡོད་རེད་བ། བའི་ལོ་ངས་ཁོ་རང་རང་ཡག་པོ་ཡོད་པ་ཡིན་ནའི་གི་མི་གི་ལྷག་བསམ་ལ་ཡ་ཨ་ནི་ཅིག་མ་ཉམས་འགྲོ་བའི་དུས་ཚོད་ཅིག་སླེབས་སོང་ན་ཨ་ནི་སྤྱི་པའི་དངུལ་ཁྱེར་བྱས་བྱས་པས་རེད་བ། མཉམ་འབྲེལ་པའི་བོང་གུ་སྟོན་པའི་ལོ་རྒྱུས་ང་རང་ཚོ་རབ་དང་རིམ་པ་ཡོད་རེད་བ། ང་ཚོ་དེ་གི་དེ་ནས་བཀའ་གནང་སོང་ཨ། ང་རང་ཚོའི་གི་དེའི་གི་ག་སོ་རེད། ཡར་རྒྱས་ཀྱི་ལམ་བུ་དེའི་གི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་གི་ཁྲིམས་ཀྱི་check and balance་ཏག་ཏག་མ་ཐུབ་པའི་གི་གནས་སྟངས་དེ་གས་ལ་བརྟེན་ནས་ཨ་ནི་སྤྱི་པའི་དངུལ་ཁྱེར་ལ་རྒྱབ་བྱས་ཕྱིན། འདུ་ཁུངས་བསྟེན་ཁུངས་མེད། ཤེས་བྱའི་ནང་ལ་མིང་འདོན་ཐུབ་མེད། གཞན་གང་ཡང་བྱེད་ཡས་མེད་པའི་གནས་བབ་དེ་འདྲས་ལྷག་བསྡད་ཡོད་རེད་བ་ང་ཚོ། དེ་ཙམ་མ་རེད། ད་ད་ལྟ་དེ་ལ་ཡ་དྲ་རྒྱ་ཅིག་དབུ་འབྱེད་བྱས་པ་རེད། དྲ་རྒྱ་དེ་གའི་དབུ་འབྱེད་བྱེད་ཡོང་དུས་ཙམ་ནས་ད་online banking་ཞེས་བྱས་ཏག་ལབ་པ་དང་དངུལ་མང་པོ་འགྲོ་ཡས་ཀྱི་དུས་ཚོད་དེ་འདྲ་སླེབས་བསྡད་ཡོད་རེད། ད་དེ་འདྲས་ཀྱི་སྐབས་ལ་ཡ་རེད་བ། ཐོག་མར་དེ་མི་བདམས་པའི་སྐབས་ལ་ཡ། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཤེར་བདག་མང་ཚོགས་ཚོས་ཀྱི་སོ་སོའི་གི་དངུལ་དེ་གའི་བདག་པོ་རྒྱབ་སའི་གི་མི་གི་དེ་སུ་བདམས་ཀྱི་ཡིན་པ། མཚམས་མཚམས་ལ་ང་ཚོའི་གི་ལག་ཁྱེར་གྱི་ཨ་ནི་ཆེན་པོ་ཆེན་པོ་དེ་གས་ལ་བལྟས་རེད་བ། དཔེར་ན་MBA དང་ཨ་ནི་gold medalist དང་ཨ་ནི་ད་དེ་ནས་MPhil དང་དེ་གས་ལ་བལྟས། ལྷག་བསམ་དེ་མཐོང་ཡས་ཡོད་མ་རེད་བ། མཚམས་མཚམས་ལ། དེ་འདྲས་ཀྱི་ལྷག་བསམ་གྱི་ཨ་ནི་ག་སོ་རེད། ད་ཞན་ཆ་ཡོད་པའི་དེ་འདྲས་སླེབས་ཡོང་དུས་ཙ་ནས་ཨ་ནི་བའི་ལོ་ནང་ལོགས་ལ་ཡ་ཁྲིམས་དེ་བསྒྱུར་བཅོས་ག་རེ་བཏང་དགོས་ཀྱི་འདུག་པ་དེ་ངེས་པར་དུ་དགོངས་པ་བཞེས་དགོས་ཡས་ཀྱི་གནད་འགག་ཅིག་རེད་བསམ་གྱི་འདུག་མཚམས་མཚམས་ལ་དཔེ་ད་དེང་སང་དུས་ཚོད་སྙིགས་མ་རེད་གསུང་གི་ཡོད་རེད། དྲན་རྒྱུ་དགོས་ཐག་ཆོད་རེད་བ། རང་མེད་མི་མེད་ཁྲིམས་ལ་ཡ་མི་ལོ་20་ཁོ་རང་ཨ་ནི་ཁྲིམས་ལ་སྦྱར་རེ་བྱས་བྱས་ད་ད་ལྟའི་འཁྲུ་ཐག་མ་ཆོད་པའི་གནས་ཚུལ་དེ་འདྲ་ང་ཚོ་ཡོད་རེད་བ། དེ་ཡིན་དུས་ཙ་ནས་རེད་བ། བ་ཅིག་སྤྱི་མཐུན་མཉམ་འབྲེལ་གྱི་གནས་བབ་ཧ་གོ་མཁན་དེ་གས་ལ་སྐད་ཆ་དྲིས་དུས་ཙ་ནས་བའི་ལོ་ཟེར་མཁན་དེ་159་ནས་60་བར་ལ་བཟོས་པ་རེད། སྔ་མོའི་གི་ཁྲིམས་དེ་དེ་འདྲ་རན་མ་རན་གྱི་གནས་བབ་མང་པོ་ཡོད་རེད། དེ་གས་དེ་འགྱུར་བ་བཏང་ཡས་ལ་ཡ་བརྒྱུད་རིམ་ཡོད་རེད། དེ་ནང་ལ་དཔེར་ན་དེའི་ནང་གི་ཨ་ནི་སྡེ་ཚན་Article་16་གི་ནང་ལོགས་ལ་ཡ་ཨ་ནི་འགྱུར་བ་བཏང་ཆོག་ཡས་ཀྱི་ཆ་རྐྱེན་དེ་ཡོད་རེད། དཔེར་ན་མི་གཅིག་བཟང་སྤྱོད་ཀྱི་ཨ་ནི་ཤེས་ཡོན་ཤེས་ཚད་ལྡན་པ་ཡོད་ནའི་བཟང་སྤྱོད་ཀྱི་ཨ་ནི་མི་དེ་ཕྲན་བུའི་སྐྱོན་གནད་ཡོད་པ་ཅིག་མཐོང་གི་འདུག་ན། མི་དེ་ཕུད་པ་ལས་ཁྲིམས་ཀྱི་ཨ་ནི་དེ་ལ་ཡ་བདག་བཟུང་བྱེད་ཡས་ཀྱི་ཨ་ནི་དེ་ལ་ཡ་ཏག་ཏག་བཟོ་ཡས་ཀྱི་གནས་བབ་ཡོད་རེད། དེ་བཟོ་བ་ལ་ཡ་ཨ་ནི་ཁོ་རང་ཁོ་རང་ལ་ཡ་བྱ་རིམ་གྱི་རིམ་པ་ཡོད་རེད། མ་ལ་ཡ། བྱ་རིམ་གྱི་རིམ་པ་དེ་གས་མར་ཕྱིན་བྱས་བྱས་ནས་ཨ་ནི་ཉི་མ་ག་ཚོད་ཁྲིམས་དེ་གི་ཨ་ནི་གནད་དོན་དེའི་ཐོག་ལ་ཡ་བགྲོ་གླེང་བྱེད་དགོས་ཀྱི་འདུག་ཉི་མ་ག་ཚོད་ཨ་ནི་ མང་ཚོགས་ལ་དེའི་ཐོག་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་འགྱུར་བ་ག་རེ་བཏང་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་འདུག་དེ་གས་ཚང་མ་གོ་རྟོགས་བྱས་བྱས་འགན་འཛིན་ལྷན་ཚོགས་གསུམ་ཆ་གཉིས་ཀྱི་དེ་ལ་ཡ་མོས་མཐུན་བྱུང་པ་ཡིན་ན་འགྱུར་བ་བཏང་ཡས་ཡོད་རེད། མཐའ་མ་དེ་རེ་ཇི་སི་ཊར་གྱི་ནང་ལོགས་ལ་ཡ་དེབ་སྐྱེལ་གྱི་ནང་ལོགས་ལ་ཡ་ཨ་ནི་རྒྱུ་མཚན་དང་བཅས་ཕུལ་བྱས་ཉི་མ་60འི་ནང་ལོགས་ལ་ཡ་ཨ་ནི་དེ་དེབ་འགོད་བྱུང་པ་ཡིན་ན་འགྱུར་བ་བཏང་ཡས་ཡོད་རེད་ཟེར་བྱས་བཀའ་གནང་གི་འདུག་བ། དེ་ཡིན་དུས་དེ་གའི་ཐོག་ལ་ཏན་ཏན་དགོངས་པ་མ་བཞེས་པ་ཡིན་གྱི་མ་རེད། ད་ལྟ་དེ་ནས་ད་ང་རས་ཀྱི་ཅིག་དེ་བ་ལ་ཡ་ཅིག་སྐད་ཆ་དྲིས་སྦྱངས་པའི་གནས་ཚུལ་ཅིག་རེད། ཁྱེད་ཚོས་ཤེས་ཀྱི་ཡོད་མ་རེད་ཟེར་གྱི་མེད། དེ་ཡིན་ནའི་གལ་ཏེ་དྲན་གསོ་གི་ཚུལ་དུ་ཞུས་པ་ཡིན་ན་རེད་བ། གནའ་སྔ་མོའི་གི་ང་ཚོའི་གི་དུས་ཚོད་ཅིག་ཡོད་རེད། ཅེག་བུག་སྟོང་པ་ལ་ཡ་ས་ཡིག་བརྒྱབ་བྱས་ཨ་ནི་འགན་འཛིན་ཚོས་ཀྱིས་སྤྲད་པའི་གི་དུས་ཚོད་ཅིག་ཡོད་རེད། དེའི་སྐབས་དེའི་ཚེ་ས་གི་ས་འཁོར་གྱི་ཡོད་མ་རེད། གནམ་གྲུ་དང་གང་ཡང་ཡོད་མ་རེད། དཔེར་ན་གཞིས་ཆགས་དེ་ཚོ་ལ་ཡིན་ན་གླང་གོག་ག་རེའི་ནང་ལ་ཕར་ཚུར་འགྲོ་དགོས་ཡས་ཀྱི་བྷས་ཀྱི་རྗེས་ལ་འགྲོ་དགོས་ཡས་དུས་ཚོད་ལ་ཡ། མི་གིས་མི་ལ་ཡིད་ཆེས་རང་བྱས་བྱས་བླེང་ཅེག་ནང་ལ་ས་ཡིག་བརྒྱབ་བྱས་བྱས་ནས་ལས་དོན་སྒྲུབ་ཡས་ཀྱི་དུས་ཚོད་ཅིག་ཡོད་རེད། དེའི་སྐབས་ཀྱི་བཟང་སྤྱོད་དེ་དེའི་སྐབས་ཀྱི་དེ་རེད། ད་ལྟའི་དུས་ཚོད་ལ་ཡ་ད་གནས་སྟངས་འགྱུར་བ་རེད་བ། དྲན་རྒྱུ་རྒོད་པོ། མཐོང་རྒྱུ་རྒོད་པོ་དེ་འདྲའི་གི་དུས་ཚོད་ལ་ཡ་ཨ་ནི་དེ་ལ་འཚམས་པའི་གི་ཨ་ནི་ཁྲིམས་ཀྱི་ཨ་ནི་དམ་གཅུན་ཡོད་པ་ཅིག་བཟོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། ད་དེ་གི་དེ་ནས་ད་དེ་ག་ས་སྤྱི་ཁྱབ་འགན་འཛིན་གྱི་ཐོག་ནས་གསུངས་སོང་། ཨ་ནི་འོས་བསྡུ་བྱེད་ཀྱི་ཡོད། ཨ་ནི་འོས་བསྡུ་ད་བྱེད་ཀྱི་ཡོད་རེད་ད། འོས་བསྡུ་བྱས་པ་ཡིན་ནའི་ཀྱེ་འོས་མར་མཐོ་ཤོས་དེ་གྱད་ཚང་མ་དགོངས་པ་ཞུས། ཨ་ནི་འོས་གཅིག་གཉིས་གསུམ་བཞི་གི་འགན་འཛིན་ལྷན་ཚོགས་བྱས་པའི་གི་གནས་སྟངས་མང་པོ་ཞེ་པོ་ཞིག་འདུག་བ་ད། དེ་བྱེད་དུས་ཙ་ནས་ད་སུས་འགན་འཁྱེར་གྱི་རེད་པས། ཤེས་བདག་མང་ཚོགས་ཁྱེད་རང་གི་དངུལ་དེ་འགན་འཁྱེར་མཁན་དེ་མི་འོས་གཅིག་གཉིས་གསུམ་ཐོབ་མཁན་ལ་ཡ་སྤྲད་ཀྱི་ཡིན་པ་མིན་པ་དེ་ཤེས་བདག་མང་ཚོགས་ཀྱི་དགོངས་པ་བཞེས་དགོས་ཀྱི་ཡོད་རེད། མཉམ་འབྲེལ་དེ་ཤེས་བདག་མང་ཚོགས་ཀྱི་ཡིན། རེད་བ། མཉམ་འབྲེལ་གྱི་བདག་པོ་ཤེས་བདག་མང་ཚོགས་རེད། འགན་འཁྱེར་མཁན་ཚོ་ཡ་གི་ལ་ཡ་ཨ་ནི་འདིའི་གི་ཡིད་ཆེས་ཀྱི་ཐོག་ནས་ཨ་ནི་འགན་འཁུར་གནང་མཁན་གྱི་ཕྱག་ལས་གནང་མཁན་ཅིག་ཆགས་བསྡད་ཡོད་རེད་བ། དེ་ལ་ཡ་ཨ་ནི་འགན་འཁུར་གནང་མཁན་ལ་རྩིས་ཐག་བཏང་མཁན་དེ་འགན་འཛིན་ལྷན་ཚོགས་དེ་ཆགས་བསྡད་ཡོད་རེད། ད་འགན་འཛིན་ལྷན་ཚོགས་ད་ག་རང་ནུས་པ་མེད་པའི་གི་ཨ་ནི་མི་ཞེ་ཅིག་སླེབས་པ་ཡིན་ན་རེད་བ། ཨ་ནི་གནས་སྟངས་ག་རེ་ཆགས་ཀྱི་རེད་པས་ད། དེ་རང་བཞིན་གྱི་དྲི་བ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་དེ་རིང་དེ་ལ་ཕེབས་མཁན་ཚོ་འགན་འཁྱེར་མཁན་རྐྱང་རྐྱང་རེད་ཡོད་རེད། ཡིན་ནའི་ཀྱེ་དེ་རིང་གི་དེའི་བརྒྱུད་བྱས་བྱས། སྤྱི་ཚོགས་ནང་ལོགས་ལ་ཡ་ལས་ཐུབ་མཁན་བསམ་ཐུབ་མཁན་ཨ་ནི་དངོས་གནས་ནུས་པ་སྤུངས་ཐུབ་མཁན་ཡིན་པ་ཡིན་ན། སོ་སོའི་གི་དངུལ་དེ་ལ་ཡ་སོ་སོའི་བདག་གཅེས་བྱེད་ཡས་ལ་ཚང་མས་ཀྱི་དང་དང་སྤྲོད་སྤྲོད་ཀྱི་དེའི་ནང་ལོགས་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡ་ཕེབས་ཐུབ་ཡས་ལ་ཡ་དགོངས་པ་ཞིག་ཏན་ཏན་བཞེས་དགོས་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་སྐྱབས་མགོན་རིན་པོ་ཆེ་དེ་བཀའ་གནང་ཡོད་རེད། ལས་དོན་གང་དང་གང་ཡིན་པ་ཡིན་ནའི་དྲང་པོ་བྱེད་དགོས། ངེད་ཀྱིས་ཚོགས་གཙོ་ལ་ཡང་ངས་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་ནའི་ཀྱེ། རྩིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་རྩིས་རྒྱག་འགན་འཁུར་དེ་མུ་མཐུད་ནས་ཁོ་བྱེད་དགོས་ཀྱི་ཡོད་རེད། ཡིད་ཆེས་དེ་མུ་མཐུད་ནས་གནས་ཡས་ལ་ཡ། ཕར་ཕྱོགས་ཀྱི་ཐོག་ནས་ལྷོད་ཡངས་ཤོར་ནས་ཨ་ནི་ག་རེ་ག་ཟེར་བ་རེད་ད། ཚིག་ཐོ་རྒྱབ་ཡས་ཡིན་ནའི་རེད། རྩིས་ཀྱི་ཅིག་བྲིས་ཡས་ཡིན་ནའི་ལས་སྲིད་པ་རེད། དེ་གས་ལ་ཡ་དེ་འདྲའི་མ་ཡོང་པའི་སྔོན་ནས་ཆུ་རགས་ཀྱི་ཚུལ་དུ་ཨ་ནི་གཅིག་གཅིག་ལ་ཡ་ཡིད་ཆེས་ཡོད་རེད། དེ་ཡིན་ནའི་གི་ཁྲིམས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་འགན་འཁུར་ལན་འདེབས་དང་རྩིས་རྒྱག་དེ་ཚང་མས་གཅིག་གཅིག་ལ་ཡ་ནེམ་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་གས་དེ་ཁྲིམས་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ད་ཉམ་ཐག་ལ་གསོ་སྐྱོང་། དཔེར་ན་ང་སྔོན་མ་ཀོ་ལེ་གྷལ་ལ་ཕྱིན་པ་རེད། ཁྱིམ་ཚང་གཅིག་འདུག་བེད་ཁོ་རང་སྔོན་མ་ཞིང་ཁ་མང་པོ་ལེན། སོ་སོའི་ཞིང་ཁ་བཏབ། གཞུག་གུ་ལ་ཚང་མ་ལོ་གཉིས་གསུམ་བེད་དེ་ཆར་ཆུ་མ་བྱུང་བ་བྱས་སྟོན་ཉེས་བྱུང་དུས་ཙ་ནས་སློང་ཡས་མ་ནུས་པ་བྱས་ས་རུབ་ན་ཨ་ནི་གཞི་ནས་མིའི་སྒོ་འགྲམ་ལ་ཕྱིན་བྱས་ཨ་ནི་ཐ་ལི་རྡུང་བྱས་བྱས་ཟ་མ་སློང་ག་འགྲོ་མཁན་དེ་འདྲ་ཅིག་དེ་སྐབས་དེ་ཐུག་རེད་ད། དེ་འདྲའི་འདྲ་བོ་ཅིག་ལས་པ་ཡིན་ན་རེད་བ། ད་ང་ཚོ་རྒྱུན་ནས་འགྲིག་ཡོད་མ་རེད་ད། དཀའ་ལས་བརྒྱབ། རེད་བ། དཀའ་ལས་བརྒྱབ་བྱས་ཕྱིན་ནས་ད་སོ་སོའི་གི་ག་སོ་རེད་ལས་དང་སྨོན་ལམ། ཨ་ནི་ལམ་འགྲོ་དེ་འདྲས་མ་འགྲོ་བའི་སྐབས་དེ་ལ་ཡ་དེ་འདྲས་ཀྱི་གནས་ལ་ལྷུང་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་འདུག་བ། ཞིང་ལས་ཟེར་ཡས་དེ། དེ་ཡིན་དུས་དུས་ཚོད་ཐོག་ལ་ཡ་མཉམ་འབྲེལ་གྱི་ཐོག་ནས་གི་གཟིགས་རྟོག་གནང་དགོས་ཡས། ས་གནས་འགོ་འཛིན་གྱི་ཐོག་ནས་གི་གཟིགས་རྟོག་གནང་དགོས་ཡས། དེ་འདྲས་ཀྱི་ཨ་ནི་ཉམ་ཐག་ཨ་ཆད་འུ་ཐུག་ལ་ཡ་མ་སླེབས་པ་ཅིག་ཨ་ནི་ལྟ་སྐྱོང་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ལ་ཡ། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ཀྱི་མིག་དཔེར་འོས་པ། ད་གནའ་སྔ་མོ་ཡིན་པ་ཡིན་ན་སུ་ཊར་བཙོང་ཡ་ཡིན་ནའི་ལ་ལ་ཚོས་ཀྱི་ད་བོད་པ་དེ་གས་ལ་དངུལ་གཡར་ད་དངུལ་ལོ་གསར་སྐབས་ལ་ཡ་རག་གི་ཡོད་ཞེས་བྱས་ནས་གཡར་གི་ཡོད་རེད་བ། ཕྱིས་སུ་ཁོ་ཚོས་སྐྱབས་མགོན་རིན་པོ་ཆེ་ལ་དེང་སང་བོད་པ་གསར་པ་ཚོའི་ནང་ལ་ཡ་མ་རབས་བྱེད་མཁན་ཏོག་ཙམ་ཏོག་ཙམ་འདུག་དངུལ་མ་སྤྲད་མཁན་འདུག་ཞེས་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙ་ནས་ད་ང་ཚོའི་གི་ད་ལྟ་བར་དུ་བོད་པ་ཟེར་དུས་རི་ལི་ཀྲིག་སེན་ལ་ཕྱིན་པ་ཡིན་ནའི་གི་རྒྱ་གར་གི་ཅ་ལག་བཅོལ་ས་དེ་བོད་པ་ཅིག་ལ་ཡོང་བྱས་བཅོལ་གི་རེད་ཁོ་ཚོས། ད་ག་ཅིག་གི་ང་ཚོའི་གི་དྲང་པོ་དང་བདེན་པ་དང་ཨ་ནི་ཁོ་ཚོའི་ཡིད་ཆེས་སླེབས་ཐུབ་ཡས་ཀྱི་ང་ཚོའི་བོད་པ་ཚོའི་གི་ད་གནའ་སྔ་མོའི་བོད་པ་ཚོའི་བྱས་རྗེས་བཞག་ཡོད་རེད། ད་དེ་ནང་བཞིན་གྱི་ང་རང་ཚོ་དཔེར་ན་ཀོ་བིད་སྐབས་ལ་རེད། ཚང་མས་ཀྱི་དཔེར་ན་ཉེ་འཁོར་གྱི་ད་གྲོང་གསེབ་རེད། དེ་གས་ལ་ཡ་བོད་མི་ཚོའི་གི་ཞབས་ཞུ་ཞུ་སྟངས་དེ་གི་ཚང་མ་ལོ་ད་ག་སོ་རེད། ད་བོད་པ་ཟེར་དུས་ཙ་ནས་བཙན་བྱོལ་བ་མ་ཡིན་པ་ཁྱེད་ཚོ་ང་ཚོའི་གི་དཔེ་དེ་ད་ང་ཚོ་དང་གཅིག་པ་ཡིན་ཟེར་བྱས་བརྩི་དགོས་ཡས་ཀྱི་གནས་བབ་ཅིག་ད་ལྟ་ཚང་མ་ལོག་གི་སླེབས་ཡོད་རེད། དགོན་པ་གྲྭ་ཚང་ད་གཞིས་ཆགས་ག་བ་ལ་ཡིན་པ་ཡིན་ནའི་གི་ད་དེ་གས་དེ་ང་རང་ཚོའི་མིག་དཔེ་ལ་ཡོད་པ་དེ་གས་དེ་ཉར་ཐུབ་པ་ཅིག་སྤྱི་ཚོགས་ཀྱི་ཐོག་ནས་ཉར་ཐུབ་པ་ཅིག་ཨ་ནི་ཅིག་སྒྲིག་འཛུགས་ཀྱི་ཐོག་ནས་གི་ང་ཚོ་རོགས་རེས་དེ་ང་རང་ཚོ་གཅིག་པོ་ལ་མ་ཡིན་པའི་ང་རང་ཚོ་ལས་ཀྱི་ཨ་ནི་སྐྱོ་བ་དེ་གས་ལས་ཀའི་ང་ཚོས་གཟིགས་སྐྱོང་གནང་གི་ཡོད་པ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཡང་ཐུགས་གསལ་གྱི་འདུག་ཨ། ད་དེ་ནས་ལེགས་སོ་ཞུ་ཡས་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། དེ་རིང་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་ཚོགས་གཙོའི་ཐོག་ནས་སྤྱི་མཐུན་མཉམ་འབྲེལ་གྱི་ནང་ལ་ཡང་བུད་མེད་ཀྱི་ཆ་ཤས་དེ་49། བརྒྱ་ཆ་49ཡོད་ཟེར་ཡས་དེ་ལེགས་སོ་ཞུ་ཡས་ཡིན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སྤྱི་འཐུས་ནང་ལ་གི་སྐྱབས་མགོན་རིན་པོ་ཆེ་གི་བུད་མེད་ཚོ་ལ་ཡ་10གི་ནང་ནས་གཉིས་ཀྱི་ས་མིག་ཅིག་ཟུར་བཅད་ཡོད་པ་དེ་ལ་བརྟེན་ནས་ང་ཚོ་བུད་མེད་ཚོ་འདུག་སེ་བྱས་བྱས་སླེབས་བསྡད་ཡོད་རེད། དེ་ཡིན་དུས་བོད་ཀྱི་བུད་མེད་ཚོ་གནས་སྟངས་ག་བ་ལ་ཡིན་པ་ཡིན་ནའི་གི་ང་ཚོ་ཕོ་དང་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཅིག་དཀའ་ལས་མཉམ་དུ་ལ་བརྒྱབ། རེད་བ། ཅིག་སྐྱིད་སྡུག་ག་བ་ལ་ཡིན་ནའི་གི་མཉམ་དུ་ལ་དེ་བྱེད་མཁན་དེ་གི་གྲངས་ཀ་དེ་49ལ་སླེབས་ཡོད་དུས་ཙ་ནས་དངོས་གནས་གཟེངས་སུ་བསྟོད་པ་རེད། ཐུགས་རྗེ་ཆེ། བོད་ཀྱི་བུད་མེད་ཚོས་ཀྱི་ད་དུང་གི་མུ་མཐུད་བྱས་རེད་བ། འགན་འཁུར་བཞེས་བྱས། ཨ་ནི་དེ་འདྲས་བྱས་བྱས་སྤྱི་ཚོགས་ཞབས་ཞུའི་ནང་ལོགས་ལ་ཡ་ཞབས་འདེགས་སྒྲུབ་དགོས་ཡས་དེ་གལ་ཆེན་པོ་རེད་ཅེས་བྱས་ཞུ་ཡས་ཅིག་ཡིན། དེ་ནས་ད་ང་ཚོ་ད་ལྟ་ལེགས་པའི་ཆ་དེ་ཞུ་གི་ཡོད་རེད། སྡུག་པའི་ཆ་དེ་ཞུ་གི་ཡོད་རེད། ད་ང་ཚོ་སྤྱི་མཐུན་མཉམ་འབྲེལ་ཟེར་ནས་ཁེ་ད་ལྟ་བདེ་སྐྱིད་སླར་གསོ་དང་ལུགས་བསམ་གཉིས་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་མང་གཙོ་མར་གསོལ་རས་གནང་བྱས་བྱས། ད་མང་གཙོའི་གི་ནང་ལོགས་ལ་ཡ་ས་གནས་འཐུས་ཚོགས་དེ་ད་ལྟ་ཡང་བཙུགས་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་དེ་གས་དེ་བཤད་དགོས་ཡ་དེ་སྐབས་སུ་བབ་པའི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་གི་ཡོད་ཟེར་དུས་ཙ་ནས་ད་རྣམ་པ་ཚོ་ཅིག་བདེ་སྐྱིད་སླར་གསོ་དང་དེ་གཉིས་གཉིས་གཞིས་ཆགས་བཙུགས་སྔ་ཤོས་ཅིག་རེད། མི་མང་ཆ་བཞག་པ་ཡིན་ནའི་ཁེ་དཔེ་དེ་ཆབ་སྲིད་ཀྱི་གོ་རྟོགས་དང་དཔལ་འབྱོར་གྱི་ཐོག་ནས་ཡག་ཐག་ཆོད་རེད་དེ། ཡིན་ནའི་ཀྱི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་མང་གཙོ་མར་གསོལ་རས་གནང་བའི་ནང་ལོགས་ལ་ཡང་ཁྱེད་རང་ཚོའི་གི་ཆ་ཤས་དེ་ད་ལྟ་ཡང་ཆད་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་གའི་ནང་ལོགས་ལ་ཡང་ད་ལྟ་གི་མཉམ་འབྲེལ་གྱི་མཛད་གཙོ་རྣམ་པ་ཡིན་ནའི་རེད། ད་ག་ནང་བཞིན་ཤེས་ལྡན་མང་ཚོགས་ཡིན་ནའི་རེད། དེ་གའི་ཚང་མ་ལོག་གི་དགོངས་པ་བཞེས་བྱས་དེའི་ནང་ལོགས་ལ་ཡང་ཨ་ནི་ཁྲིམས་དང་མཐུན་པའི་གི་མཉམ་ཞུགས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་དགེ་མཚན་ཡོད་རེད་ཞེས་བྱས་དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་ཡིན་དུས་ཙ་ནས་ད་ད་ལྟ་བར་དུ་ག་སོ་རེད། 1964ནས་བྱས་བྱས་ནས་ཨ་ནི་ད་སྤྱི་མཐུན་མཉམ་འབྲེལ་གྱི་ཐོག་ལ་ཡ་སྐུ་ལས་བརྒྱབ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་གྲིབ་བསིལ་འོག་ལ་ཡ་ཨ་ནི་ད་ལྟའི་གི་ཨ་ནི་རྣམ་པ་ཚོས་ཀྱི་མུ་མཐུད་བྱས། ག་རེ་ཡག་ག་འདུག་ག་བཞིན་ཡག་ག་འདུག་ལེགས་ཆ་ཡོད་པ་དེ་གའི་སྤེལ་རེས་གནང་བྱས་བྱས་ཨ་ནི་སྐུ་ལས་སྐྱོན་མཁན་ཡོངས་རྫོགས་ལ་ཡ་བཀའ་དྲིན་ཆེ་ཞེས་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་ཡས་དང་། ཨ་ནི་ང་ཚོའི་བོད་དོན་བདེན་མཐའ་མ་གསལ་བར་དུ་ད་མཉམ་འབྲེལ་གྱི་སྒྲིག་འཛུགས་དེ་གོང་འཕེལ་ཡོང་ཡས་དང་། ད་ལྟ་ཁྱེད་རང་ཚོའི་གི་ཚོགས་འདུ་ཚོགས་ཡས་ལ་ཡ་ད་ཅིག་དམིགས་ཚད་དང་དམིགས་ཡུལ། ཨ་ནི་རེ་བ་དེ་འདྲ་མང་པོ་ཅིག་ཡོད་རེད། དེ་གས་ཚང་མ་ལོ་ལམ་ལྷོང་ཡོང་ཡས་ལ་ཡ་ཨ་ནི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་ཆེ། སྤྱི་མཐུན་མཉམ་འབྲེལ་དབུ་བརྙེས་ནས་ལོ་21དང་། ཨ་ནི་མཉམ་འབྲེལ་15འཛིན་སྐྱོང་ཚོགས་ཆེན་ཐེངས་25པའི་ཨ་ནི་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་གཞན། བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ། ཨ་ནི་རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ། གཞུང་ཁོངས་མ་ཡིན་པའི་སྡེ་ཚན་གྱི་འགན་འཛིན་རྣམ་པ། ཨ་ནི་དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ དྲུང་ཆེ་རྣམ་པ་དང་། ཨ་ནི་དེ་རིང་ཐུགས་འགན་གཙོ་བོ་བཞེས་མཁན་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་གཙོས་པའི་མཉམ་འབྲེལ་15གི་ཚོགས་གཙོ་དང་། ཨ་ནི་དྲུང་ཆེ་རྣམ་པ། ཨ་ནི་ནང་སྲིད་ལས་ཁུངས་ཀྱི་མཉམ་འབྲེལ་གྱི་སྡེ་ཚན་འགན་འཁུར་མཁན་ལས་བྱེད་རྣམ་པ་བྱས་རྗེས། ཨ་ནི་གསར་འགོད་པ་རྣམ་པ་ཚང་མ་ལ་ཡ། ངའི་ངོས་ནས་བཀའ་ཤག་སྐབས་17ངོས་ནས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་མཉམ་འབྲེལ་དང་ནང་སྲིད་ལས་ཁུངས་གཉིས་དེ། ཨ་ནི་བུ་སྤུན་གཉིས་ནང་གཅིག་ནས་ཡ་ཁ་གྱེས་པའི་བཟོ་འདྲ་ཅིག་ལོ་21སྔོན་ལ་ཡ་ང་ཚོ་ཁ་བྲལ་བ་རེད། དཔལ་འབྱོར་གྱི་ཆ་ནས། འཛིན་སྐྱོང་གི་ཆ་ནས་ད་སྐྱིད་སྡུག་སོ་སོ་བྱས་བྱས་གནས་བསྡད་ཡོད་རེད། དུས་ཚོད་གཅིག་བྱུང་བ་རེད། ལོ་21སྔོན་ལ་ནང་སྲིད་ལས་ཁུངས་དང་མཉམ་འབྲེལ་གཉིས་དེ་ནང་མི་གཅིག་བྱས་ནས་གནས་པ་རེད། ད་ཅི་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་བ་ནང་བཞིན་མཉམ་འབྲེལ་ཚོགས་གཙོ་ས་གནས་འགོ་འཛིན་གྱིས་ཞུས་པ་དང་། ཨ་ནི་རྩིས་པ་མཉམ་དྲུང་མང་པོ་ཅིག་གཞུང་ཞབས་ཡིན་པའི་ཆ་ནས། ཨ་ནི་སྐབས་དེ་དུས་མཉམ་འབྲེལ་ཡོངས་སུ་རྫོགས་པ་འདི་ཨ་ནི་གཅིག་ནང་སྲིད་ལས་ཁུངས་དང་ངོ་བོ་གཅིག་མཚུངས་བཟོ་འདྲ་ཅིག་གནས་པའི་ལོ་21སྔོན་གྱི་ལོ་རྒྱུས་དེ་རེད། ད་ཡིན་ན་ལོ་21སྔོན་ནས་1964 65ནས་བྱས་རྗེས་ནས་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན། སྐབས་དེ་དུས་གཞིས་ཆགས་སོ་སོ་ལ་ACབཙུགས། Assistant Commissioner། དེའི་འོག་ནས་ཡ་ཨ་ནི་ལམ་སྟོན་བྱས་རྗེས་མཉམ་འབྲེལ་བཙུགས་ཡ། ཨ་ནི་Swiss Red Crossགཙོས་པའི་རྒྱལ་སྤྱིའི་གི་རོགས་ཚོགས་དེ་ཚོ་གི་དཔལ་འབྱོར་གྱི་མཐུན་རྐྱེན་དང་འཆར་གཞི་བཏིང་ཕྱོགས་དང་དེའི་སྒང་ལ་ཡ་མ་རྒན་བཏབ་ཡ་ཆུ་ཚད་ནི་ད་Swiss Red Crossགིས་བསླབ་བྱས་ནས་ད་ལྟའི་བར་དུ་ད་མཉམ་འབྲེལ་གྱི་གཞིས་ཆགས་ཡོངས་རྫོགས་ཀྱི་དཔལ་འབྱོར་གྱི་འཕེལ་རྒྱས་སྒང་ལ་ཡ་ཞབས་ཕྱི་རླབས་ཆེན་པོ་ཅིག་ཞུས་ཡོད་པ་ང་རང་ངོས་འཛིན་ཞུ་གི་ཡོད། མཉམ་འབྲེལ་ནང་ལོགས་ལ་ཡ་ཕྱག་ལས་གནང་མྱོང་དང་མ་མྱོང་པའི་ཏན་ཏན་ཁྱད་པར་ཡོད་རེད་བསམ་གྱི་འདུག་མང་པོ་ཅིག་གིས་མཉམ་འབྲེལ་ལབ་པ་འདྲ་བྱས་ན་སྡོམ་ཚིག་གཅིག་གི་འོག་ལ་ཨ་ནི་མི་ཁ་ཤས་ཅིག་གིས་ཨ་ནི་ལས་ཁུངས་ཡིན་པའི་བཟོ་འདྲ་ཅིག་དང་། ཨ་ནི་དེ་ལ་ཡང་ཤར་ཏང་མང་ཚོགས་ལ་ཁེ་ཕན་ཁྲ་ཕྲན་བུ་བསྐྲུན་ཐུབ་ཀྱི་ཡོད་མེད་ཐེ་ཚོམ་འདྲ་བོ་ཅིག་ང་བོ་གནས་བསྡད་མཁན་བཟོ་འདྲ་ཅིག་རེད། ད་ཡིན་ན་མཉམ་འབྲེལ་ནང་ལོགས་ལ་འཛུལ་ནས་ལས་ཀ་བྱེད་མྱོང་མཁན་བྱས་ན་དེ་འདྲ་མ་རེད། ད་རིང་སྤྱི་མཐུན་མཉམ་འབྲེལ་གྱི་དུས་དེབ་བཏོན་པའི་ནང་ལོགས་སྐྱབས་མགོན་རིན་པོ་ཆེ་གི་བཀའ་འདི་ཚོགས་གཙོས་བཀའ་གནང་པ་ནང་བཞིན། སྤྱི་མཐུན་མཉམ་འབྲེལ་2005ལ་བཙུགས་པའི་སྐབས་ལ་ང་རང་ཡོད། སྐབས་དེ་དུས་ང་མཉམ་འབྲེལ་ཚོགས་གཙོ་ཡིན། ཨ་ནི་མཐའ་མ་མཇུག་བསྡུས་པའི་སྐབས་ལ་མཉམ་འབྲེལ་ཡོངས་རྫོགས་པ་མཇུག་བསྡུས་པའི་སྐབས་ལ་2006སྐབས་ལ་ང་ཡོད། ད་ངའི་རོགས་པ་ད་རིང་ཚོགས་གཙོ་པད་མ་བདེ་ལེགས་ང་གཉིས་སྤྱི་མཐུན་མཉམ་འབྲེལ་བཙུགས་མཁན་ནང་ལོགས་ལ་ཡ་ཡོད། བྱས་ཙང་དེ་དུས་སྤྱི་མཐུན་མཉམ་འབྲེལ་བཙུགས་ཡག་གི་དམིགས་ཡུལ་ཁོ་རང་ནང་སྲིད་ལས་ཁུངས་ཀྱི་ད་བཀའ་ཤག་སྐབས་12 13གྱི་ངོས་ནས་ད་ནང་སྲིད་ལས་ཁུངས་དང་མཉམ་འབྲེལ་གཉིས་དང་ཁ་དང་ཁ་སྤུ་དབྱེ་འབྱེད་བྱེད་དགོས་རེད་ཞེས་བྱས་བཀའ་གནང་དུས། སྐབས་དེ་དུས་ཀྱི་མཉམ་ག་རེ་ཟེར་དགོས་རེད། ནང་སྲིད་ནང་གི་དྲུང་ཆེ་ཆུང་ནས་གཙོས་པའི་ཚང་མས་མཉམ་འབྲེལ་ནང་ལས་ཀ་བྱས་ནས་ཡོང་མྱོང་པ་སོང་ཙང་། ད་འདི་འདུག་ཐང་ལ་གློད་བཞག་པ་འདྲ་བྱས་ན་མ་འོངས་པ་མཉམ་འབྲེལ་འདི་ཉམས་ཆག་ཞེ་པོ་ཞིག་འགྲོ་གི་རེད། དེ་ལ་དཔག་བྱས་ནས་ད་ཡར་ཞུ་དགོས། ང་ཚོ་སྤྱི་མཐུན་ནང་མཉམ་འབྲེལ་ཅིག་བཙུགས་བྱས་ནས་སྤྱི་ཡོངས་ཀྱི་ད་འགན་འཁྱེར་མཁན་བྱས། དེའི་འོག་ལ་ཡང་མཉམ་འབྲེལ་15བྱས་བྱས་ནས་ད་ནང་སྲིད་མེད་ན་ཡང་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་ཐུགས་འགན་གཙོ་བོ་བཞེས་བྱས་ནས་མཉམ་འབྲེལ་འདི་གའི་དེ་གསོ་སྐྱོང་བྱེད་ཡ་ལ་ཡ་དེ་འདྲའི་གི་འཆར་གཞི་ཅིག་ཡར་སྙན་སེང་ཞུས་པ་རེད། ཞུས་པ་ནང་བཞིན་དེ་ཡག་པོ་འདུག་ཅེས་བཀའ་འདོན་པ་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ཐུགས་འགན་གཙོ་བོ་བཞེས་བྱས་ནས། སྐབས་དེ་དུས་ཀྱི་ནང་སྲིད་དྲུང་ཆེ། སྐབས་དེ་དུས་ཀྱི་མཉམ་འབྲེལ་གྱི་སྡེ་ཚན་གྱི་འགན་འཛིན་ད་ད་ལྟ་ཨ་རི་ལ་ཡོད་རེད། ཁོ་རང་ཚོ་གིས་bylaw draftingབྱས་ནས་བྱས་བྱས་ཐུགས་འགན་བཞེས་བྱས་ནས་སྤྱི་མཐུན་མཉམ་འབྲེལ་ཐོག་མ་ཚུགས་པའི་སྐབས་ལ་ང་ཚང་མ་ཡོད། ད་ད་རིང་ལོ་21གི་ནང་ལོགས་ལ་ལོ་རྒྱུས་ཀྱི་དེབ་ཐེར་དེ་ལ་ཅིག་ལྟ་ཡོང་དུས། སྤྱི་མཐུན་མཉམ་འབྲེལ་གྱི་ངོས་ནས་མཉམ་འབྲེལ་ཚང་མས་ཀྱི་མཉམ་དྲུང་གི་གླ་ཆ་ནས་བྱས། ཨ་ནས་མཚན་དོད་ནས་བྱས། ཨ་ནི་དེ་ནས་སོ་སོ་གི་ད་ད་ལྟ་དེ་ཞེས་པ་ཨ་ནི་སོ་སོ་གི་dividend མཉམ་འབྲེལ་སོ་སོ་དེ་གའི་ཚང་མ་བསྡོམས་བརྒྱབ་པ་འདྲ་བྱས་ན་ལོ་21ནང་ལ་ཀ་རོར་1000ལྷག་ཅིག་སྤྱི་མཐུན་མཉམ་འབྲེལ་གྱི་ངོས་ནས་མཉམ་འབྲེལ་15ལ་ཡ་མཐུན་འགྱུར་གནང་འདུག་བ། དེ་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་དེ་གཟི་བརྗིད་ཆེན་པོ་ཡིན་པ་དེ་མཁྱེན་དགོས་ཀྱི་རེད། ཀ་རོར་1000ལྷག་གནང་བའི་རྒྱུ་མཚན་ལ་བརྟེན་ནས་མཉམ་འབྲེལ་སོ་སོའི་གི་ནང་ལོགས་ལ་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལས་ཀ་སྤྲད་ཐུབ་ཡོད་རེད། ང་ཚོ་རྒྱལ་ཁབ་རང་བཙན་ཅན་ཅིག་གི་མིན་པ་སོང་ཙང་ང་ཚོ་ལ་ཡང་ལས་ཀ་སྤྲད་ཁུངས་ཀྱི་མང་པོ་ཡོད་མ་རེད། ད་ཉེ་ཆར་ང་ཚོ་མཐོང་གི་རེད་པ། དེ་ས་མིག་ཁ་ཤས་ཅིག་ཡིག་ཚད་བཏང་ག་ཡོང་དུས་ག་ལ་མི་80དེ་འདྲ་སླེབས་ཡོང་གི་འདུག་བ། ལས་ཀ་མེད་པའི་དཀའ་ངལ་ཡོད་རེད་ཟེར་ན་ཡོད་རེད། ཡང་ཚང་མ་དེ་འདྲ་མ་རེད། ང་ཚོ་ཞིབ་འཇུག་བྱས་པ་ཡིན། ལས་ཀ་བྱེད་འདོད་མེད་མཁན་ཨ་ནི་སྤུན་ཀྱག་ཕྱི་རྒྱལ་ཡོད་པ་བ་མ་ལྟ་བསྡད་ཟེར་གྱི་འདུག་དངུལ་བཏང་ཡོང་གི་ཟེར་གྱི་འདུག་ང་ལས་ཀ་བྱེད་ཀྱི་མེད་ཟེར་མཁན་མང་པོ་ཡོད་རེད། འདི་ནང་ལ་བརྒྱ་ཆ་ལ་མར་ཕབ་པ་འདྲ་བྱས་ན། ཡིན་ན་ཡང་ཕ་མ་གཉོམ་ཆུང་ཡིན་ལས་ཀ་དགོས་ཀྱི་འདུག་ཟེར་མཁན་མང་པོ་ཡོད་རེད། ཡིན་ན་ཡང་བོད་མི་སྒྲིག་འཛུགས་ནང་འཛུལ་ན་གནས་སྤོས་བཏང་གི་འདུག་ཨ་ནི་བརྡབ་གསིག་འདུག་དེ་ལས་ས་གནས་མཉམ་འབྲེལ་གྱི་ནང་ལ་ལས་ཀ་བྱེད་པ་འདྲ་བྱས་ན་གླ་ཆ་ཏོག་ཙམ་ཆུང་བ་འདུག་དེ་ཡིན་ནའི་ཁང་པ་བསྡད་ས་ཨ་ནི་སོ་སོ་གི་ཚད་ཤིང་ཐོན་སྐྱེད་དེ་གའི་ཚང་མ་བསྡོམས་བརྒྱབ་པ་འདྲ་བྱས་ན་གྱོང་མི་འདུག་ཟེར་མཁན་གཞོན་སྐྱེས་མང་པོ་ཞིག་ཡོད་རེད། དེ་ལ་བརྟེན་ནས་ལོ་21གི་ནང་ལ་མཉམ་འབྲེལ་15གི་ནང་ལོགས་ལ་བསྡོམས་བརྒྱབ་ནས་བལྟས་པ་འདྲ་བྱས་ན། ལོ་གཞོན་པ་200 300ཅིག་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། སྤྱི་མཐུན་མཉམ་འབྲེལ་གྱིས་དེ་ནང་བཞིན་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་བའི་ཉེར་ལེན་ལ་བརྟེན་ནས། ཨ་ནི་མཉམ་འབྲེལ་གྱི་དྲུང་ཆེ་ནས་བྱས་ལས་བྱེད་གསོ་སྐྱོང་ཐུབ་ཀྱི་ཡོད་རེད། བྱས་ཙང་འདི་གའི་འདི་འདས་པའི་ལོ་21གི་ལམ་རྒྱུད་ཀྱི་ནང་ལོགས་ལ་སྤྱི་མཐུན་མཉམ་འབྲེལ་གྱི་བྱས་རྗེས་ཅིག་དང་ཨ་ནི་ཐོག་མར་ནང་སྲིད་ལྷན་ཁང་གི་དགོངས་པ་བཞེས་མཁན་ཚོ་གི་དགོངས་གཞི་ནང་བཞིན་ལམ་ལྷོང་ཡག་པོ་བྱུང་ཤག་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད། ད་ཡིན་ན་ཡང་། ལས་ཀ་བྱེད་པ་ཚང་མ་ཡག་པོ་ཡོང་ཡག་དང་གྲུབ་འབྲས་ཡག་པོ་ཐོན་ཡག་དེ་ཡོད་མ་རེད་པ། འཇིག་རྟེན་ཆོས་ཉིད་རེད། བར་ཆད་ཡོད་རེད། བན་དྷ་ར་ལ་བར་ཆད་བྱུང་བ་རེད། སྤྱི་མཐུན་མཉམ་འབྲེལ་ང་གཉིས་རུབ་བརྒྱབ་བྱས་ནས་ཞིབ་འཇུག་བྱས་པ་ཡིན། འབུམ་200ཙམ་ནས་འབུམ་80 གྱ་གྲངས་ཤིག་ཚུར་ལེན་ཐུབ་པ་བྱུང་སོང་། ད་ཚོགས་གཙོ་མཁྱེན་གྱི་ཡོད། ད་ལྟ་CEOཁོ་རང་མཁྱེན་གྱི་ཡོད། ཨ་ནི་དེ་ཟེར་དུས། དེ་གའི་དེ་ནང་སྲིད་ལས་ཁུངས་དང་སྤྱི་མཐུན་གཉིས་མཉམ་འབྲེལ་གཉིས་མཉམ་རུབ་མ་བྱས་པ་རེད་བྱས་ན་འུ་ཐུག་ཐུག་སྐབས་ལ་ཕལ་ཆེར་བདག་མེད་ལྷག་པ་བཟོ་འདྲ་ཅིག་གནས་སྟངས་ཆགས་ཀྱི་ཡོད་པ་འདི་བདག་མེད་ལྷག་བཅུག་མེད། ཡིན་ནའི་ཁྲིམས་ཀྱི་ངོ་བོ་ལ་འགྲོ་བ་འདྲ་བྱས་ན་ང་གཉིས་འཛུལ་ས་སྒོ་གང་ཡང་ཡོད་མ་རེད། ད་ཅི་ཚོགས་གཙོས་བཀའ་གནང་བ་ནང་བཞིན་དེབ་སྐྱེལ་ཞུས་པའི་ཚོགས་པ་དེ། དེབ་སྐྱེལ་ཞུས་པའི་འོག་ལ་ཡོད་པའི་ཚོགས་མི་དང་འགན་འཛིན་ལྷན་ཚོགས་མ་གཏོགས་པའི་ཚོགས་མི་མ་ཡིན་པ་གཉིས་འདི་ནང་ཡོང་བྱས་ཐེ་བྱུས་བྱེད་ཡག་གི་ལམ་ཁ་གང་ཡང་ཡོད་མ་རེད། སྐབས་12དང་13སྐབས་ལ་བཀའ་ཤག་གིས་དབྱེ་བ་ཕྱེ་དགོས་རྒྱུ་མཚན་ཡང་དེ་རེད། རྒྱ་གར་དབུས་གཞུང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་ཞུས་པ་གཅིག་ཨ་ནི་ནང་སྲིད་ལས་ཁུངས་འོག་ལ་བསྡད་ན་ཏག་ཏག་བསྡད་ཀྱི་མ་རེད། ནང་སྲིད་ལས་ཁུངས་དེ་ཡང་ང་རང་ཚོ་ནང་སྲིད་ལས་ཁུངས་ཞུས་བསྡད་ཀྱི་ཡོད་རེད་མ་གཏོགས་རྒྱ་གར་གཞུང་གི་གཟིགས་སྣང་ནི་དབུས་ངལ་སེལ་ཚོགས་པ། ང་ཚོ་དབྱིན་ཇིའི་ཚིག་ཞུས་པ་ནང་བཞིན་ན། His Holiness the Dalai Lama's Central Tibetan Relief Committee དེ་མ་གཏོགས་ངོས་ལེན་གནང་གི་ཡོད་མ་རེད། Home Department ལབ་ཡ་དེ་འདྲ། བྱས་ཙང་དེབ་སྐྱེལ་ཞུས་པའི་ངོ་བོ་གཅིག་གི་འོག་ལ་དེབ་སྐྱེལ་ཞུས་པ་ཚོགས་པ་གཉིས་པ་དེ་ཁྲིམས་ཀྱི་ཐོག་ནས་བསྡད་ཆོག་གི་མེད་དུས་ཁ་ཁ་བཟོས་གནང་བ་རེད། ད་ཡིན་ན་ཡང་ང་ཚོས་དུས་དང་རྣམ་པ་ཀུན་ཏུ་དབུ་ཁྲིད་རྣམ་པ་ཚོ་གིས་བཀའ་སློབ་གནང་བའི་སྐབས་ལ་བཙན་བྱོལ་བ་ཡིན་པ་གང་ཞིག་ལ་བཙན་བྱོལ་གཞན་དང་མ་འདྲ་བ་ཅིག་ཡིན་ད་གསུང་ཡ་དེ་འདི་རེད། ང་ཚོའི་གི་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་གི་དབུ་ཁྲིད་འོག་ལ་དམ་ཚིག་རྡོག་རྩ་གཅིག་སྒྲིལ་འདི་གནས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སུ་ལ་དཀའ་ངལ་བྱུང་ན། མངོན་པར་གསལ་བའི་ཚུལ་དུ་མངོན་པར་མ་གསལ་བའི་ཚུལ་དུ་ང་ཚོ་རོགས་པ་བྱེད་རེས་བྱེད་ཀྱི་ཡོད་རེད། དེ་ད་ང་གཉིས་ཁྲིམས་ཀྱི་ནུས་པ་མི་འདུག་ང་གཉིས་ཁྲིམས་ཀྱི་ཐོག་ནས་བྱེད་ཆོག་གི་མི་འདུག་ལབ་ནས་ང་གཉིས་ཙུ་གུ་བསྡད་པ་འདྲ་བྱས་ན་ད་རིང་བན་དྷ་ར་ལ་ཡང་སྒོར་མོ་1རག་ཡོད་རྒྱུ་མ་རེད། རྩིས་ཞིབ་ཀྱི་སྙན་ཐོ་ནི་ད་ལྟ་ཡང་ཐོན་ཡོད་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་ང་ཚོ་གི་མཐུན་སྒྲིལ་གྱི་ནུས་པ་འདི་འུ་ཐུག་པའི་སྐབས་ལ་ཐོན་གྱི་འདུག་བསམ་བསམ་རང་ང་འདི་དྲན་བསྡད་ཀྱི་ཡོད། དེ་ནས་ད་མི་ཚེ་གང་ཚང་འཛིན་སྐྱོང་ནང་ལ་བསྡད་པ་ཡིན། འཛིན་སྐྱོང་ཟེར་ཡ་དེ་ལ་འཛིན་སྐྱོང་ལབ་ཡ་ཚིག་གཉིས་དེ་ནང་ལོགས་ལ་ཡ་སྡོམ་བརྒྱབ་པ་འདྲ་བྱས་ན་ལས་བྱེད་ཀྱི་བསམ་བློ་བཏང་སྟངས་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ཞོགས་ཀའི་ཆུ་ཚོད་9པ་ནས་ཡར་འཛུལ་བྱས་ནས་དགོང་དག་མ་གྲོལ་བར་དུ་ལས་ཀ་འཚོལ་བྱས་ནས་ལས་ཀའི་རྐུབ་ལ་ཕར་རྒྱུག་བྱས་ནས་ལས་ཀ་འཚོལ་བྱས་ནས་ག་རེ་འཐུས་ཤོར་འདུག་ག་རེ་འགྲིག་མི་འདུག་སྔོན་མ་ནས་མ་བྱས་པ་ག་རེ་ལྷག་འདུག་དེ་ཚང་མ་དེད་ཤར་གློད་འགྲོ་ཐུབ་མཁན་ཞིག་དགོས་རེད། ལས་བྱེད་ཀྱི་ངོས་ནས་ལས་ཀ་ལ་ཚུར་སྒུག་ནས་བསྡད་པ་འདྲ་བྱས་ན་ལས་ཁུངས་འདི་ག་དུས་ཡང་ཡར་རྒྱས་འགྲོ་གི་མ་རེད། ངས་མཉམ་འབྲེལ་དྲུང་ཆེ་ལས་རོགས་ཚོ་ལ་ཞུ་གི་ཡོད། ད་ནིང་ཡང་ཞུས་པ་ཡིན། སྐབས་དེ་དུས་ང་དྲུང་ཆེ་རེད། ང་རང་ཚང་མ་དྲུང་ཆེ་རེད་ད། ཁོ་ལས་ཁུངས་ཆེ་ལོས་དང་མི་མང་ལོས་ཅིག་མ་གཏོགས་མཉམ་འབྲེལ་དྲུང་ཆེ་ལབ་ན་དྲུང་ཆེ་རེད། ནང་སྲིད་དྲུང་ཆེ་ལབ་ན་དྲུང་ཆེ་རེད། ང་ཚང་མ་སྤྱི་པའི་ལས་ཀ་བྱེད་མཁན་ཡིན་དུས་སྐབས་ལ་སྤྱི་པའི་ལས་ཀ་བྱེད་པའི་སྐབས་ལ། ད་ཅི་ཚོགས་གཙོས་བཀའ་གནང་བ་ནང་བཞིན་ལྷག་བསམ་རྣམ་དག་དགོས་ཡ་དེ་ཨང་ཀི་དང་པོ་བྱས། གཉིས་པ་དེ་སྤྱི་པའི་ལས་ཀ་བྱེད་པའི་སྐབས་ལ། ཐག་གཅོད་དེ་མྱུར་པོ་ཞེ་པོ་ཅིག་གནང་མ་ཐུབ་པ་འདྲ་བྱས་ན་དེ་རིང་ཕར་བཞག་སང་ཉིན་ཕར་བཞག་བྱེད་མ་དགོས་རྩོད་དོན་རང་བྱས་བྱས་ནས་ཡོང་བ་འདྲ་བྱས་ན། མཉམ་འབྲེལ་ཡིན་ན་རེད། ལས་ཁུངས་བྱེ་བྲག་གི་དྲུང་ཆེ་གི་འགན་འཁྱེར་མཁན་སུ་ཡིན་ན་འདི་འཐུས་ཤོར་འགྲོ་གི་རེད། བརྒྱ་ཆ་100། རྙོག་དྲ་ཆེ་ཆུང་ལ་མ་ལྟོས་པའི་ཐབས་ལམ་འཚོལ་བྱས་ནས་དུས་ཐོག་ལ་ཡར་ཐག་གཅོད་བྱེད་ཡ་དེ་མཉམ་འབྲེལ་དྲུང་ཆེ་གི་ལས་འགན་རེད། མཉམ་འབྲེལ་ཚོགས་གཙོ་ལ་ཡ་འགྱུར་འགྲོས་ག་འདྲ་འགྲོ་དགོས་ན་ཚོགས་གཙོ་དང་ཚོགས་གཞོན་ལ་ཡ་སྙན་སེང་ཞུ་གི་ཞུ་གི་ཞུ་གི་ལས་ཀ་འདི་བྱེད་ཀྱི་ཡོད། གྲུབ་འབྲས་འདི་འདྲ་ཞིག་སྨིན་ས་རེད། ཚོང་འདི་འདྲ་ཞིག་རྒྱག་གི་ཡོད། དམིགས་ཚད་འདི་འདྲ་ཞིག་ཟིན་ནས་རྒྱག་གི་ཡོད། ཨ་ནི་ཁེ་བཟང་འདི་ག་ཞིག་ཡོང་ཡག་རྩིས་འདུག་རྒྱབ་ག་མ་རྒྱབ་པ་བཀའ་འཁྲོལ་ཞུ་དགོས་ཡ། བའི་ལོ་གི་ནང་ལོགས་ལ་གང་ཡོད་པ་དེ་ནང་བཞིན་ཕྱག་ལས་མ་གནང་བ་འདྲ་བྱས་ན། བན་དྷ་ར་དཀའ་ངལ་འཕྲད་པ་དེ་མིས་བཟོས་པའི་དཀའ་ངལ་རེད། ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་རེད། ཏེ་ཛུ་གི་ནང་ལོགས་རྙོག་དྲ་ཡོད་བསྡད་པ་དེ་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་རེད། ལས་བྱེད་ཀྱིས་བཟོས་པའི་རྙོག་དྲ་རེད། ད་རིང་ཧུན་སུར་ནང་རྙོག་དྲ་ཡོད་བསྡད་པ་དེ་སུས་བཟོས་པ་རེད། བའི་ལོ་ནང་བཞིན་ལས་ཀ་མ་བྱས་ན་དཀའ་ངལ་བྱུང་བསྡད་ཡོད་རེད། དེ་སོང་ཙང་། མཉམ་འབྲེལ་ཚོ། ང་ཚོ་མཉམ་དུ་འཛོམས་བྱས་ནས་ཁྱེད་ཚོ་འཇོན་ཤག་བཏང་ཤག་ཧ་ཧ་ཧུ་ཧུ་བྱས་ནས་ལོག་འགྲོ་འགྲིག་ཡོད་མ་རེད། འགྲིག་མི་འདུག་བའི་ལོ་ནང་བཞིན་ལས་ཀ་བྱེད་མི་དེ་ཚོགས་གཙོ་བཀའ་གནང་སོང་། ཧུན་སུར་གྱི་གནས་སྟངས་དེ་ང་ཟླ་བ་ཁ་ཤས་སྔོན་ལ་ཡ་ཞེ་པོ་བྱུང་། ཡིན་ནའི། དེའི་ནང་ལ་ཞུགས་མཁན་གྱི་ཤེར་ཧོལ་ཌར་དེ་གཅིག་འགན་འཛིན་ལྷན་ཚོགས་ཚོ་གི་དགོངས་པ་བཞེས་མ་ཐུབ་ན། སླར་ཡང་འདི་ང་གཉིས་ངོས་ནས་བྱེད་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ང་གཉིས་ཀྱིས་ཞིབ་འཇུག་ཞིག་བཏང་པ་ཡིན། ཚོགས་གཙོ་ཕེབས་རོགས་གྱིས། ཐག་ཉེ་བོ་རེད། ང་ཚོས་ལྷོད་ཞིག་བཏང་གི་ཡིན། ཨ་ལེ་ཡ་ཁྲིམས་ཀྱི་ངང་ནས་ང་ཚོ་ལ་དབང་ཆ་ཡོད་ན་མེད་ན། ང་ཚོ་གིས་བྱེད་ཐུབ་པ་ག་རེ་འདུག་གཅིག་ལྟ་ག་འགྲོ་གི་ཡིན། བྱས་ཙང་འདི་ངའི་གི་ངོས་ནས་མཉམ་འབྲེལ་འགན་འཛིན་ལྷན་ཚོགས་དང་དྲུང་ཆེ་རྣམ་པ་ཚོ་ལ་སྐུ་མཁྱེན། ད་ལྟ་དུས་ཚོད་འདི་ལ་ང་ཚོ་དུས་སྣང་མེད་གཡུག་ཡ་རེད་མི་འདུག་དེ་སྔ་དཀའ་ངལ་འཕྲད་པའི་མཉམ་འབྲེལ་འདི་ལ་དཔེ་བླངས་བྱས་ནས་ད་ལྟ་ང་ཚོ་ག་རེ་བྱེད་དགོས་འདུག་སྐབས་དེ་དུས་ཀྱི་འགན་འཛིན་ལྷན་ཚོགས་ཀྱི་འཐུས་ཤོར་ག་རེ་བཏང་ཤག་སྐབས་དེ་དུས་ཀྱི་མཉམ་འབྲེལ་དྲུང་ཆེ་གི་འཐུས་ཤོར་ག་རེ་བཏང་ཤག་དེ་དཔེ་ལ་བླངས་ནས། ཨ་ནི་འགན་འཛིན་ལྷན་ཚོགས་ད་ལྟའི་གི་ལས་ཐོག་ཚོ་གི་དེ་ཡར་རྒྱས་ལ་བཏང་ཡ་དེ་འབད་བརྩོན་བྱེད་དགོས་རེད། ད་ཅི་ང་ཚོའི་CEOགི་བཀའ་གནང་པ་ནང་བཞིན། མཉམ་འབྲེལ་འདི་1817འདི་བ་ནས་རོ་བོཊ་གི་འགོ་ཚུགས་བྱས་ནས་རྒྱ་གར་ནང་ལ་ཡ་དར་ཡོང་པའི་སྐབས་ལ་ད་དཔེ་སྙན་པོ་ཡོད་ད། ཚོགས་པ་དེབ་སྐྱེལ་ཡོངས་སུ་རྫོགས་པ་ནང་ནས་མཉམ་འབྲེལ་དེ་ཨ་ནི་མང་གཙོ་གི་ལམ་ལུགས་ཡོངས་སུ་མཐུན་པ་དེ་མཉམ་འབྲེལ་དེ་རེད་ལབ་དགོས་རེད། ཡར་བདམས་དུས་སྐབས་ལ་མང་གཙོ་གི་ལམ་སྲོལ་དང་མཐུན་པ་འདྲ་བོ་ཅིག་བདམས་ཀྱི་ཡོད་ན། མར་ལས་ཀ་བྱེད་པའི་སྐབས་ལ་མི་མང་ལ་ཡ་རྩིས་སྤྲོད་བྱེད་ཡ་དང་མི་མང་ལ་ཡ་གནས་ཚུལ་ག་རེ་བྱུང་ཡོད་པ་ཚང་མ་གསལ་བཤད་བྱེད་ཡ་དེ་ཡང་མང་གཙོ་ལམ་ལུགས་ཀྱི་ནང་ནས་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤར་ཏང་མང་ཚོགས་ཀྱི་ཚོགས་ཆེན་འཚོགས་པའི་སྐབས་ལ། ཁ་ཤས་ཀྱིས་རྩིས་ཁྲ་ལ་གསལ་ཡིག་མེད་པ་དེ་འདྲ་བཀྲམ་གྱི་འདུག་ལབ་ཡ་དེ་གོ་གི་འདུག་ད་དེ་ངས་གོ་བ་དེ་རྫུན་མ་ཡིན་ན་དགོངས་དག་ཞུ་གི་འདུག་རྫུན་མ་མེད་ན་འདི་ཚོ་དཔེ་ཚབས་ཆེན་པོ་རེད་ད། རྩིས་ཁྲ་ག་རེ་བཀྲམ་པ་འདྲ་ཅིག་ན་མང་ཚོགས་ལ་འགན་འཁྱེར་མཁན་གྱི་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ་གི་ས་ཡིག་དགོས་རེད། དེ་ག་རེ་ལབ་དགོས་རེད་ཟེར་ན། འདི་བདེན་པ་ཡིན་ད། ང་ཚོ་གིས་ཁྱེད་རང་ཚོ་ལ་ཡིག་ཆ་བཀྲམ་པ་འདི། ཇི་མ་ཇི་བཞིན་དངུལ་དེ་ང་ཚོ་དངུལ་ཁང་ནང་ལ་ཡང་ཡོད། ལག་པ་ལ་ཡང་ཡོད། མཉམ་འབྲེལ་ལ་ཡང་དངུལ་དེ་ག་ཡོད་ད་ཞེས་བྱས་ནས་ཁུངས་སྐྱེལ་དགོས་རེད། ད་ཡིག་ཆ་དེ་ལ་ཡང་མཚན་རྟགས་གང་ཡང་མེད་པ་གཅིག་བཀྲམ་བཞག་དུས། སང་ཉིན་དེ་ག་འགྲོ་དུས་ག་ལ་གང་ཞིག་སུས་སྤྲད་ཡིན་ཧ་གོ་གི་མེད་ལབ་ཡག་གི་གནས་སྟངས་འདི་ཆགས་སྲིད་པ་རེད། བྱས་ཙང་ངས་མཉམ་འབྲེལ་དང་ནང་སྲིད་ལས་ཁུངས་གཉིས། བུ་སྤུན་གཉིས་ནང་གཅིག་ནས་ཁ་བྲལ་བ་ལྟ་བུ་སོང་ཙང་། གང་ཡོད་པ་དེ་དམར་དམར་རྗེན་རྗེན་སྙན་སེང་ཞུས་པ་འདྲ་བྱས་ན་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ནང་སྲིད་ལས་ཁུངས་ངོས་ནས་རྣམ་པ་ཚོས་དཔེ་ཡག་པོ་གནང་ཤག་ཐུགས་རྗེ་ཆེ་ཞེས་ཚིག་རྐང་གསུམ་ནང་ལ་བསྡུས་བྱས་ནས་མར་བསྡད་བཞག་པ་འདྲ་བྱས་ན། རྣམ་པ་ཚོ་དགའ་གི་རེད་ལ། ཉན་མཁན་ཚོ་སྙན་པོ་ཡོད་རེད། ཡིན་ན་ཡང་དེ་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཤོག་ལྷེ་གཅིག་གི་ནང་ལ་བཀའ་ག་རེ་གནང་འདུག་དེ་ནས་ཚོགས་གཙོས་བཀའ་ག་རེ་གནང་སོང་། རེད་པ། རྣམ་པ་ཚོ་མཉམ་འབྲེལ་གྱི་ཚོགས་གཙོའི་ངོས་ནས་ལས་བསྡོམས་ག་འདྲ་ཞིག་སྐྱོར་སོང་། དེ་ཚང་མ་ང་ཚོ་བསྡོམས་བརྒྱབ་ནས་བལྟས་པ་འདྲ་བྱས་ན་མཉམ་འབྲེལ་དེ་ད་ཁ་ཕྱོགས་གང་ཅི་ཅིག་ལ་འགྲོ་གི་འདུག་མཉམ་འབྲེལ་ཁ་ཕྱོགས་དཔེ་ཡག་པོ་འདུག་ད་ཞུ་དགོས་ཡ་གལ་མེད། ཁོ་རེ་རེ་བྱས་ནས་ཞུ་དགོས་ཡ་གལ་མེད་དེ། མཉམ་འབྲེལ་དེ་གི་ལོ་གཅིག་གི་ཁེ་བཟང་ནས་གཞིས་གྲོང་རེ་རེ་ལ་ཡ། ཨ་ནི་ཕྱི་མི་ཚོ་འགྲོ་སོང་བཏང་ཡ་ལ་ཡ་མཐུན་འགྱུར་བྱ་གི་འདུག་དེ་ཚོ་གཟི་བརྗིད་ཆེན་པོ་རེད་བསམ་གི་འདུག་གང་ཟག་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། བརྒྱ་དཔོན་ལས་ཁུངས་འདི་གས་དེ་ངེས་པར་དུ་ཡར་རྒྱས་འགྲོ་དགོས་ཀྱི་རེད། བརྒྱ་དཔོན་ལས་ཁུངས་འདི་གས་དེ་ང་ཚོ་གི་དམངས་གཙོ་གི་རྩ་བ་འདྲ་བོ་འདི་རེད། འདི་མང་ཆེ་བརྒྱ་དཔོན་མང་ཆེ་ལ་ཡ་དངུལ་ཞེ་དྲག་ཡོད་མ་རེད། སྤྱི་པའི་ལས་ཀ་བྱེད་དགོས་བསམ་ན་དེ་མཉམ་འབྲེལ་རེ་ཟུང་གིས་རོགས་པ་བྱེད་ཀྱི་འདུག་ཤེས་ཀྱི་ཡོད། ནང་སྲིད་ལས་ཁུངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཞན་པ་ཚོ་ཡང་ཨོ་ཙི་ཡག་པོ་བྱུང་བའི་སྐབས་ལ་ཨ་ནི་རོགས་པ་བྱེད་ས་འདི་རྣམ་པ་ཚོ་གི་བརྒྱ་ཤོག་སོ་སོ་གི་བརྒྱ་དཔོན་དེ་ཚོ་ལ་ཡ་ཁྲིལ་ཁྲིལ་འབུལ་རོགས་པ་བྱེད་ཐུབ་པ་འདྲ་བྱས་ན་ཨ་ནི་ སྤྱི་པའི་གི་ལས་འགན་གཙོ་བོ་འཁྱེར་མཁན་དེ་ནི་བརྒྱ་དཔོན་དེ་གས་དེ་རེད་དོ། མཚན་ལ་སྐད་བཏང་ན་རེད། ཉིན་ལ་སྐད་བཏང་ན་རེད། རྙོག་དྲ་བྱུང་ན་རེད། མི་སེར་ཁྲག་སྦྱོར་བྱུང་ན་རེད། ད་ཡོངས་སུ་རྫོགས་པ་གི་འགན་དེ་བརྒྱ་དཔོན་དེ་གས་དེ་སྐད་བཏང་ནས་ང་ཚོ་ཐབས་ལམ་ཅིག་འཚོལ་དགོས་ཀྱི་འདུག་བ། བྱས་ཙང་དེ་གནང་མཁན་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་མཐའ་མའི་དོན་དེ་ང་ཚང་མ་དེབ་སྐྱེལ་ཞུས་པའི་ཚོགས་པ་འདི་རྒྱ་གར་གཞུང་གིས་ཞེ་པོ་བྱས་ནས་དོ་ནན་པོ་བྱས་ནས་གཟིགས་ཀྱི་ཡོད་རེད། ད་ལྷག་པར་དུ་ད་ལོ་FC་གི་ལོ་རེད། ད་ཚོགས་པ་རེ་ཇི་སི་ཊ੍ރེ་ཤན་གྱི་ལོ་རེད། དེ་གའི་འདི་དང་མ་འགལ་བ་ཅིག་ཕྱག་ལས་གནང་མ་ཐུབ་ན། ཉི་མ་གཅིག་གཞུང་བཞེས་ཆགས་པའི་ཉིན་མོ་འདི་ལ་དམིགས་ཡུལ་དང་འགལ་བྱས་ནས་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཆོག་དང་མ་ཆོག་པའི་ལས་ཀ་མང་པོ་ཅིག་འདི་ནང་ལ་ཡང་བགྲངས་ཡོད་པ་ནང་ནས། བྱེད་ཆོག་པ་དེ་དེ་བྱས་ནས་འགྲིག་གི་ཡོད་དེ། བྱེད་མ་ཆོག་པ་དེ་ཡང་བྱས་ནས་འགྲོ་བསྡད་པ་འདྲ་བྱས་ན། ཁེ་བཟང་ཁོ་རང་ལ་གཅིག་པུ་ལྟ་ནས། དངུལ་གཅིག་པུ་ལ་ལྟ་ནས་བྱས་ནས་འགྲོ་བ་འདྲ་བྱས་ན། ཉི་མ་གཅིག་ཚོགས་པ་དེ་ལི་ཀུ་ཌེ་ཤན་ལ་ཡ་ཅིག་སླེབས་ཡོད་པ། ད་མཉམ་འབྲེལ་གྱི་ལས་ཀ་ཚོ་ཚང་མ་མགོ་ཚོས་ཀྱི་རེད་བ། དེ་སླེབས་པའི་ཉིན་མོ་དེ་ག་རེ་ཆགས་ཀྱི་རེད། དངུལ་དངོས་པོ་ཡོངས་སུ་རྫོགས་པ་དེ་སུ་ལ་བདག་འགྲོ་གི་རེད། བྱས་ཙང་འདིའི་དཀའ་ངལ་འདི་འཕྲད་ཀྱི་ཡོད་པ་སོང་ཙང་། མཉམ་འབྲེལ་དྲུང་ཆེ་རྣམ་པ་ཚོ་གིས་ཉི་མ་རྟག་པར་ཕྱག་ལས་གནང་པའི་སྐབས་ལ་བའི་ལོ་དེ་ཡང་བསྐྱར་གཅིག་མར་ཀློག་འདི་ངས་ཁྲིམས་དང་མཐུན་པའི་ལས་ཀ་བྱེད་ཀྱི་འདུག་མི་འདུག་འདི་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྲིམས་དང་མ་མཐུན་པ་ཅིག་ཚོགས་གཙོ་དང་འགན་འཛིན་ལྷན་ཚོགས་ཀྱི་དྲུང་ཆེ་ལ་མར་དབང་བསྐུར་ཡོང་གི་ཡོད་ན། ཁྲིམས་དང་མཐུན་གྱི་མི་འདུག་ཟེར་ཡར་སྙན་སེང་ཞུ་ཐུབ་པ་དགོས་ཀྱི་རེད། ང་རང་ཚོ་ནང་ལོགས་ཀྱི་ཁྲིམས་མཐུན་ནང་སྲིད་ལས་ཁུངས་འདི་གི་ལབ་རྒྱུ་འདི་གི་ཚིག་རྐང་ཁ་ཤས་ལ་མ་མཐུན་པ་ཡོད་ན། ང་རང་ཚོ་ནང་ཁུལ་དགོངས་དག་དགོངས་དག་ལབ་ནས་འགྲིག་འགྲོ་ཡ་ཡོད་རེད། རྒྱ་གར་གཞུང་གི་ཁྲིམས་འདི་སྤྱི་ཡོངས་ཀྱི་ཁྲིམས་གཏན་ལ་ཕབ་པ་འདི་དགོངས་དག་ལབ་ས་ཡོད་མ་རེད། ཁྲིམས་ཁྲིམས་རེད། འགལ་བའི་ཉིན་མོ་ནི་དགོངས་འཆར་རྒྱག་ཡ་རེད། བྱས་ཙང་དེ་ག་ཙམ་གྱི་དགོངས་པ་བཞེས་ནས་རྣམ་པ་ཚོ་ཁྲིམས་མཐུན་གྱི་ཕྱག་ལས་གནང་རོགས་གནང་། ད་ལྟ་ཕྱག་ལས་གནང་བསྡད་ཡ་དེ་ང་ཚོ་ད་ཅི་སྐུ་ངོ་ཚོགས་གཙོས་བཀའ་གནང་པ་ནང་བཞིན་མི་རབས་གོང་མ་ཚོ་གི་སྐུ་ལས་ག་འདྲ་ཞིག་བསྐྱོན་འདུག་ད་ད་ལྟ་མི་རབས་དེ་ག་འདྲ་འདུག་ཟེར་ན། ང་ཚོས་ད་ང་ཡི་མི་ཚེ་གང་ཚང་འདྲ་བོ་ཅིག་གཞིས་འགོ་བྱས་བྱས་ནས་ཡོང་བསྡད་པ་སོང་ཙང་། སྔོན་མའི་གི་མི་དང་ད་ལྟའི་མི་ལ་ཡ་ཁྱད་པར་ག་རེ་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་འོད་ཟེར་ལ་ཨ་ནི་ག་ལ་གང་འཚམ་གྱི་ཤེས་ཡོན་གྱི་གོ་སྐབས་རག་པ་བྱས། འཛིན་གྲྭ་8པ་9པ་10པ་ཐོན་པ་བྱས། ཨ་ནི་ཚང་མ་ལ་ཡང་ང་རྒྱལ་ཞེ་པོ་ཅིག་འདུག་ང་ཤེས་ཀྱི་ཡོད། ཁོ་ཤེས་ཀྱི་མི་འདུག་ལབ་ཡ་དེ། དེ་ང་རྒྱལ་དེ་གིས་བོད་པ་དེ་ཉི་མ་གཅིག་སྐྱེལ་ས་རེད། ང་རྒྱལ་དེ་གིས་གཅིག་གིས་གཅིག་ལ་ཁང་པ་འཐེན་རེས་བྱེད་ཡ་དེ་བོད་པའི་གི་ད་འཇོན་ཐང་ཡིན་པའི་བཟོ་འདྲ་ཞིག་ངས་གི་ངའི་ལས་རོགས་ཀྱི་རྐང་པ་འཐེན་ཐུབ་པ་འདྲ་བྱས་ན། ཨ་ནི་ཕལ་ཆེར་བོད་པའི་གི་ནང་ལོགས་ནས་ང་རྫིག་ཤོས་ཆགས་ཀྱི་ཡོད་པའི་བཟོ་འདྲ་ཚོར་བ་འདི་སླེབས་བྱས་ནས། མཉམ་འབྲེལ་ནང་ལ་ཕྱག་ལས་གནང་མཁན་འདྲ་བོ་ཅིག་ཡིན་ན་རེད། སྤྱི་ཚོགས་སྡེ་ཚན་ག་བ་ལ་ལས་ཀ་བྱེད་པ་འདྲ་ཅིག་ན་རྐང་པ་འཐེན་རེས་འདི་གིས་ང་ཚོ་ཉི་མ་གཅིག་སྐྱེལ་ས་རེད་ད། ད་རིང་གི་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་རྐང་པ་འཐེན་རེས་བྱས་ནས་ཡོང་བསྡད་ཀྱི་འདུག་བྱས་ཙང་ངས་རྣམ་པ་ཚོ་ལ་ཡ་ད་སྔར་དང་མ་འདྲ་བའི་གི་1960་རེ་གྲངས་70་དོན་གྲངས་ཤེས་ཡོན་གང་ཡང་མེད་མཁན་གྱི་མི་རྒན་པ་ཚོ་དང་། ད་རིང་སང་ཉིན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་འོད་ཟེར་ལ་ཡ་འཛིན་གྲྭ་8པ་9པ་10པ་གི་སློབ་སྦྱོང་འདྲ་བོ་ཕྲ་ཕྲན་བུ་རག་པའི་ང་རྒྱལ་གྱི་དབང་དུ་རྒྱུག་བྱས་ནས། ཨ་ནི་ག་རེ་ཟེར་བ་རེད། སོ་སོའི་ནང་ལོགས་ལ་ཡ་དཀའ་ངལ་བཟོས་བསྡད་པ་འདི་གི་སྟེང་ནས་ཨ་ནི་ཉི་མ་གཅིག་ཚོགས་པ་དེབ་སྐྱེལ་སྒོ་བརྒྱབ་བཅུག་ཡ་གི་གནད་དོན་ཅིག་ཏན་ཏན་ཆགས་ས་རེད་ད། ད་ངས་དཔེ་མཚོན་མང་པོ་དྲངས་ཡ་ཡོད། ད་ང་ཡི་མཉམ་འབྲེལ་རྣམ་པ་ཚོ་གི་ལས་བསྡོམས་བཏང་ཡོང་པ་དང་རྩིས་ཁྲ་བཏང་ཡོང་པ་དེ་ངས་ལྟ་བསྡད་ཀྱི་ཡོད་རེད། ང་ཚོ་གི་2023་ལ་རྣམ་པ་ཚོ་གི་ཞིབ་འཇུག་ཅིག་བྱས་པ་ཡིན། ཨེན་ཌི་ཨེ་གི་དེ་བྱེད་རོགས་བྱེད་ཟེར་ངས་ཞུས་པ་ཡིན། འགྲོ་སོང་ཁོང་ཚོ་བཏང་རོགས་བྱེད་ཟེར། མཉམ་འབྲེལ་གྱི་ཚང་མའི་ནང་ནས་ཁ་ཤས་དཔེ་ཡར་རྒྱས་འགྲོ་གི་འདུག་ཁ་ཤས་མི་འདུག་ཡར་རྒྱས་འགྲོ་གི་མི་འདུག་ད་མར་ཟག་དང་ཡར་སླེབས་པ་གཉིས་དེ་ལ་བརྒྱ་ཆ་དེ་སྐོར་བ་འདྲ་ཅིག་མར་ཟག་ཡ་དེ་ཉེན་ཁ་དེ་ཆེ་འགྲོ་ཆེ། ཨ་ནི་ད་མར་ཅིག་ལབ་ག་འགྲོ་དུས་ག་ལ་ཨ་ནི་མཐུན་གྲོགས་བྱེད་ཀྱི་མི་འདུག་ཕྱོགས་གཉིས་ཡོད་པའི་བཟོ་འདྲ་ཅིག་ཨ་ནི་གཅིག་གིས་གཅིག་ལ་དེ་དོན་དག་གཞན་པ་གང་ཡང་མ་རེད། ཕ་རྒྱུ་མ་རྒྱུ་འཕྲོག་རེས་བྱེད་པ་དང་དེ་འདྲའི་རྙོག་དྲ་གང་ཡང་རེད་མི་འདུག་ང་རྒྱལ་གྱི་དབང་གིས་ཁོ་ལས་ང་དྲག་ཡོད། ང་ལས་ཁོ་དྲག་ཡོད་ལབ་ནས་རྩོད་པ་འདི་ལ་ལྟ་ནས། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡ་དང་བླ་ཆེན་ཁག་གི་བཀའ་སྒྲུབ་ཡ་དང་ཕ་སེ་ཕ་སེ། མི་རིགས་ཀྱི་ཞབས་འདྲེན་བྱེད་ཡ་ང་ཚོ་ཆགས་ཡ་གི་ཉེན་ཁ་འདུག་ད། བྱས་ཙང་དེ་ཚིག་གི་སྡོམ་འདི་བརྒྱབ་པའི་ཐོག་ནས་ཚང་མའི་ངོས་ནས། ད་ད་ལྟ་མཉམ་འབྲེལ་དང་པོ་དེ་དཀའ་ངལ་འཕྲད་སོང་། གཉིས་པ་དེ་དཀའ་ངལ་འཕྲད་སོང་། གསུམ་པ་དེ་དཀའ་ངལ་འཕྲད་ག་ལ་ག་དེ་རེད་ཤག་ད་བཞི་པ་ལྔ་པ་བསམ་བློ་བཏང་རོགས་གནང་། དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།